ད་འདི་ཡིན་ད། ད་འོ་ན་238ཀྱི་ཐིག་ཕྲེང་དང་པོ་ནས་གཟིགས་ཨ། དེ་ལྟར་ཤེས་པའི་རྐྱེན་གསུམ་གྱི་ནང་ཚན་དེ་མ་ཐག་རྐྱེན་ལས་ད་ལྟའི་ཤེས་པ་གསལ་རིག་གི་ཆ་དེ་སྐྱེས་པ་དང་། ད་ལྟའི་གསལ་རིག་གི་ཤེས་པ་ལས་ཕྱི་མའི་ཤེས་པ་སྐྱེ་བ་སོགས། གསལ་རིག་གཅིག་ནས་གཅིག་ཏུ་བརྒྱུད་དེ་འགྲོ་བའི་ཤེས་པའི་རྒྱུན་སྔ་ཕྱི་ཇི་ལྟར་བརྒྱུད་ཚུལ་ལས་འཕྲོས་ཏེ་སྐྱེ་བ་སྔ་ཕྱི་སྐོར་མདོ་ཙམ་བྱས་པ་ལ་བྱས། ད་དང་པོ་འདི་ལ། སྐྱེ་བ་སྔ་ཕྱི་སྐོར་ལབ་ཡ་འདི། སྐྱེ་བ་སྔ་མའི་སྐོར་དང་སྐྱེ་བ་ཕྱི་མའི་སྐོར་དེ་ཡོང་གི་ཡོད་རེད། ད་དེ་ལ་ཡ་དགོངས་པ་བཞེས་དགོས་ཡ་དེ། ད་ལྟའི་སྐྱེ་བ་འདི་ཡོད་དང་མེད་དང་། ད་ལྟའི་སྐྱེ་བ་འདི་ཐོག་ལ་ཨ་ནི་གཅིག་གི་དམིགས་བསལ་འགྲེལ་བཤད་རྒྱག་དགོས་ཡ་གང་ཡོད་མ་རེད། ད་ཚང་མའི་མངོན་སུམ་གྱིས་གྲུབ་པ་ཆགས་ཀྱི་ཡོད་རེད་ལ། དེ་ལ་ཡ་གཅིག་གི་སུ་གང་གིས་ད་ད་ལྟའི་སྐྱེ་བ་འདི་ཡོད་མ་རེད་བྱས་ནས་གསུང་མཁན་ཡོད་མ་རེད། ད་དོགས་པ་དེ་ག་རེ་རེད་ལབ་ན། ད་ལྟའི་གི་མིའི་སྐྱེ་བ་ཡིན་ན་ཡང་འདྲ། དུད་འགྲོའི་སྐྱེ་བ་ཡིན་ན་ཡང་འདྲ། ད་ལྟའི་སྐྱེ་བ་ཡོད་པ་དེ་མངོན་སུམ་གྱིས་གྲུབ་ཀྱི་འདུག་སྟེ། སྐྱེ་བ་སྔ་མ་དེ་ཨ་ནི་ཁ་ས་ད་ལྟའི་སྐྱེ་བ་དེ་སྐྱེ་བ་སྔ་མ་ནས་ཡོང་བ་རེད་མ་རེད། ད་འདི་དྲི་བ་གཅིག་ཡང་ད་ལྟའི་སྐྱེ་བ་འདི་གྲོངས་པའི་གནས་སྐབས་ལ་གཅིག་གིས་མར་མེ་ཤི་བ་ནང་བཞིན། ཨ་ནི་གཅིག་གིས་ཤོག་གུ་མེ་སྲེག་བཏང་བ་ནང་བཞིན་འདུག་སེ་བྱས་ནས་རྦད་དེ་རྒྱུན་ཆད་འགྲོ་གི་ཡོད་རེད་པས། ཡང་ད་ལྟའི་སྐྱེ་བ་འདི་ནས་སྐྱེ་བ་ཕྱི་མ་ལ་མར་འགྲོ་མཁན་ཅིག་ད་འགྲོ་ཡ་ཅིག་ཡོད་རེད་ཡོད་མ་རེད། ད་འདི་རེད། ད་འདི་ལ་ཡ་འཛམ་བུ་གླིང་གི་ད་ཅིག་གི་ལྟ་གྲུབ་སྨྲ་བ་ཟེར་ན་ཡང་འདྲ། འཛམ་བུ་གླིང་གི་ད་ཤེས་ཡོན་གྱི་སྡེ་ཚན་རིགས་མང་པོ་ཅིག་ཡོད་པ། གྲུབ་མཐའི་རིགས་ཀྱི་ལྟ་གྲུབ་སྡེ་ཚན་མང་པོ་ཅིག་ཡོད་པ། དེ་འདྲ་ཅིག་གི་ནང་ལ་ད་ཅིག་རིགས་གཅིག་གིས་ཨ་ནི་ད་ལྟའི་སྐྱེ་བ་འདི་སྐྱེ་བ་སྔ་མ་ནས་ཡོང་རེད་ཟེར་ནས་སྐྱེ་བ་སྔ་མ་ཡོད་པ་ཁས་ལེན་མཁན་ཅིག་ད་ལྟའི་སྐྱེ་བ་འདི་སྐྱེ་བ་ཕྱི་མ་ལ་ཡང་འགྲོ་གི་རེད། གང་ལྟར་ཕལ་ཆེར་སྐྱེ་བ་སྔ་མ་ཁས་ལེན་ན་སྐྱེ་བ་ཕྱི་མ་དེ་རང་བཞིན་གྱིས་ཨ་ནི་ཁས་ལེན་དགོས་ཡ་ཅིག་ཆགས་ཀྱི་རེད། དེ་ཡིན་དུས་སྐྱེ་བ་སྔ་ཕྱི་ཡོད་རེད་གསུང་མཁན་གྱི་སྡེ་ཚན་གཅིག་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་མེད་པ་ལྟ་མཁན་གྱི་སྡེ་ཚན་གཅིག་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་གྱི་མེད། ཡོད་མ་རེད་ཡང་ཟེར་གྱི་མེད། ང་དཔྱད་པ་བྱེད་ཀྱི་ཡིན་བྱས་ནས་ཐེ་ཚོམ་ལ་ཡང་བཞག་མཁན་སྡེ་ཚན་གཅིག་ད་གསུམ་ཡོད་ཡོད་མ་རེད། རེད་བ། ད་འདི་གསུམ་གྱི་ནང་ནས་ད་ཆོས་ལུགས་པ་མང་ཆེ་བ་དེ་རྒྱང་འཕེན་པ་ལ་སོགས་པ་དེ་འདྲ་རིགས་འགའ་ཤས་ཅིག་མ་གཏོགས་པ་མང་ཆེ་བ་ཅིག་ད་སྐྱེ་བ་སྔ་ཕྱི་ཡོད་པ་ཁས་ལེན་དགོས་པ་རེད། དེ་ནང་ནས་ནང་པ་སངས་རྒྱས་པས་ད་སྐྱེ་བ་སྔ་ཕྱི་ཡོད་རེད་གསུང་གི་ཡོད་རེད། ནང་པ་སངས་རྒྱས་པའི་ནང་ལོགས་ལ་ཡང་ལྷག་པར་དུ་ཨ་ནི་པའི་རིགས་པའི་རྗེས་འབྲང་གི་དེ་ནང་པ་སངས་རྒྱས་པ། དཔེར་ན་ཆ་བཞག་པ་ན་སློབ་དཔོན་ཕྱོགས་ཀྱི་གླང་པོ་དང་ཨ་ནི་དཔལ་ལྡན་ཆོས་ཀྱི་གྲགས་པ་ཁོང་རྣམ་ཚོ་གིས་དེ་ནི་སྐྱེ་བ་སྔ་ཕྱི་ཡོད་པ་མ་ཟད། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པའི་རིགས་པ་ཁོ་རང་མང་པོ་ཞེ་པོ་ཅིག་མར་གསུངས་ནས། རྣམ་འགྲེལ་ལེའུ་2པའི་ནང་ལ་སྐྱེ་བ་སྔ་ཕྱི་སྒྲུབ་པའི་ཨ་ནི་རིགས་པ་ཞེ་པོ་ཅིག་མང་པོ་ཡོད་རེད། གཉིས་ནས་འདི་གལ་ཆེན་པོ་ཡང་ཞེ་པོ་ཆགས་བསྡད་ཡོད་རེད། ག་རེ་ལབ་པ་ཡིན་ན། ནང་པ་སངས་རྒྱས་པའི་ངོས་ནས་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་དགོས་རེད། སྟོན་པ་སངས་རྒྱས་ཟེར་མཁན་ཅིག་ཡོད་པ་དེ་ཚད་མའི་སྐྱེས་བུ་ཡིན་པ་སྒྲུབ་དགོས་རེད། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པ་ལ། ཨ་ནི་སྒྲུབ་བྱེད་ཐུགས་རྗེ་གོམས་ལས་ཏེ་གསུངས་པ་ནང་བཞིན། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པར་བྱེད་པའི་སྒྲུབ་བྱེད་ཀྱི་ནང་ལ། ཨ་ནི་ག་རེ་ཡོད་རེད་ལབ་ན། ཨ་ནི་ལམ་ལྔ་ས་བཅུ་རིམ་པ་བྱས་ནས་འགྲོ་རྒྱུ་ཡོད་པ། ལམ་ལྔ་ས་བཅུ་རིམ་པ་བྱས་ནས་འགྲོ་རྒྱུ་ཡོད་པ་འདི་སྐྱེ་བ་གཅིག་ལ་མ་ཡིན་པ། སྐྱེ་བ་མང་པོའི་ནང་ལ། ཨ་ནི་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་འདུག་བྱས་ནས། ནམ་རྒྱུན་ཁ་ནས་ང་ཚོ་བཤད་བསྡད་ཀྱི་ཡོད་རེད་བ། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཟེར་དུས་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་ཡའི་སྐད་ཆ་དེ་བཤད་དགོས་རེད་བ། བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་ཡའི་སྐད་ཆ་བཤད་ཡོང་དུས་སྐྱེ་བ་ནས་སྐྱེ་བ། སྐྱེ་བ་ནས་སྐྱེ་བ་ཉམས་ལེན་བྱས་ཡོད་པ་ཅིག་བཤད་དགོས་རེད། སྐྱེ་བ་ནས་སྐྱེ་བ་ཉམས་ལེན་བྱས་ཡོད་པའི་སྐད་ཆ་བཤད་ཡོང་དུས་སྐྱེ་བ་སྔ་ཕྱི་ཡོད་པ་ཅིག་གཞི་བཞག་རེད་བ། བྱས་ཙང་ཀ་ཁ་ཅིག་གིས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་མཁན་ཚོ་གིས་ག་འདྲ་ཟེར་གྱི་ཡོད་རེད་ལབ་ན། སྟོན་པ་ཚད་མའི་སྐྱེས་བུ་མེད་པར་ཐལ། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པར་བྱེད་པ་ལ། ཨ་ནི་སྒྲུབ་བྱེད་ཐུགས་རྗེ་ཆེན་པོ་སྐྱེ་བ་མང་པོ་ནས་ཐུགས་རྗེ་ཆེན་པོ་ལ་གོམས་པ་མཐར་ཕྱིན་པའི་ཕྱིར་ཟེར་ནས་ཁྱེད་རང་གིས་རྒྱུ་མཚན་བཀོད་ཡ་དེ་ཨ་ནི་མེད་པའི་ཕྱིར་ལབ་རེད། སྐྱེ་བ་མང་པོ་ལ་ཐུགས་རྗེ་ཆེན་པོ་གོམས་པ་མཐར་ཕྱིན་ཡ་མེད་པར་ཐལ། སྐྱེ་བ་མང་པོ་མེད་པའི་ཕྱིར་ཟེར་རེད། སྐྱེ་བ་སྔ་ཕྱི་ཁོ་རང་མེད་པའི་ཕྱིར་ཟེར། སྐྱེ་བ་སྔ་ཕྱི་མེད་པ་ལ་ སྐྱེ་བ་མང་པོ་ལ་ཡ་ཐུགས་རྗེ་ཆེན་པོ་གོམས་ཟེར་དེ་ག་བ་ཡོད་རེད། འོ་ད་འདི་འདྲས་དོགས་པ་ཡ་ཡོང་གི་ཡོད་རེད། དེ་འདྲས་ཡིན་ཙང་ཨ་ནི་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱིས་ཨ་ནི་སྐྱེ་བ་སྔ་ཕྱི་ཡོད་རེད་ད་ཟེར་ད་སྒྲུབ་ཡིན་པ་རེད་རིགས་པས། བྱས་ཙང་འདི་འདྲས་ཡིན་དུས་སྐྱེ་བ་སྔ་ཕྱི་སྐོར་དེ་གནད་འགག་ཆེན་པོ་གཅིག་ཆགས་བསྡད་ཀྱི་ཡོད་རེད་ད། འོ་ད་དེ་རེད། འོ་ད་དེ་ཡིན་དུས་ད་འདི་ནས་མར་ཅིག་འགྲོ་ན། དེ་ཡང་འདུས་བྱས་ཀྱི་ཆོས་གང་དང་གང་ཡིན་ཡང་ད་འདི་ཚོ་ཡག་པོ་ཡོད་རེད། སྐྱེ་བ་སྔ་ཕྱི་ཡོད་དེ་ལམ་སང་མ་འགྲོ་བ་བྱས། སྐྱེ་བ་སྔ་ཕྱི་གི་སྐད་ཆ་འདི་ཨམ་ཅོག་ནང་ལ་མིའི་ཨམ་ཅོག་ནང་ལ་ཡ་གཅིག་ད་འགྲོ་བ་ལ་ཨམ་ཅོག་ནང་ལ་འཛུལ་བ་དང་སེམས་ཀྱི་ནང་ལ་ཡ་དེ་འདྲའི་གི་བསམ་བློ་འཁོར་ནས་སྐྱེ་བ་སྔ་ཕྱི་ཡོད་ས་རེད་ཟེར་བསམ་བློ་འཁོར་བ་ལ་དང་པོ་གཞི་རྟེན་རྒྱུ་དང་འབྲས་བུའི་རྣམ་གཞག་དེ་འགྲོ་སྟངས་ཡག་པོ་དགོས་རེད། རྒྱུ་འབྲས་རྟེན་འབྱུང་ཟེར་ཏེ་རྒྱུ་དང་འབྲས་བུའི་རྟེན་འབྱུང་གི་རྣམ་གཞག་དེ་ལ་ཐོས་པ་བྱས་བསམ་པ་བྱས་སྒྲོ་འདོགས་ཆོད་ནས་ཨ་ལས་ད་འབྲས་བུ་ཅིག་ཡིན་ཚར་བའི་གཞུག་གུ་ལ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་འདུག་ཟེར་བྱས། ད་རྒྱུ་འབྲས་འདི་གི་སྐད་ཆ་འདི་གཞི་རྟེན་ཅིག་བཞག་པའི་སྒང་ལ་ཨ་ནི་ཕྱི་ཡི་རྒྱུ་འབྲས། ཕྱི་ལོགས་ལ་ཡ་ད་མེ་ཏོག་ས་བོན་ལ་བརྟེན་ནས་མྱུ་གུ་སྐྱེ་སྟངས་དེའི་རྒྱུ་འབྲས་ཀྱི་འགྲོ་སྟངས་ཆ་ཚང་། དེ་གཞི་ལ་བཞག་ནས་ཨ་ནི་ནང་གི་རྒྱུ་འབྲས་ཟེར་ནས་དེ་ནས་སོ་སོ་ལ་ཡ་རྒྱུ་འབྲས་སྦྱར་སྟངས་སོ་སོའི་སེམས་ལ་རྒྱུ་འབྲས་སྦྱར་སྟངས། ད་སེམས་ཀྱི་ཐོག་ནས་རྒྱུ་འབྲས་སྦྱར་སྟངས་སྐད་ཆ་གང་སླེབས་ཡོང་དུས་ཨ་ནི་གཞི་ནས་ད་སྐྱེ་བ་སྔ་ཕྱི་ཟེར་མཁན་ཅིག་གྲུབ་ཡ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཕར་ཅིག་རྒྱུ་འབྲས་ཀྱི་འགྲོ་སྟངས་ཀྱི་འོག་ནས་སྐྱེ་བ་སྔ་ཕྱི་ཟེར་ཅིག་བསམ་བཏང་དགོས་ཡ་ཅིག་དེ་ཡིན་དུས་དང་པོ་འདི་གསུངས་འདུག་བ། དེ་ཡང་འདུས་བྱས་ཀྱི་ཆོས་གང་དང་གང་ཡིན་ཡང་ཟེར་ནས། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ལས་སྐྱེ་དགོས་པ་བཞིན་དུ། ད་འདི་དཔེ་བཀོད་སོང་བ། འོ། འདུས་བྱས་ཀྱི་ཆོས་གང་དང་གང་ཡིན་ཡང་ཟེར། ད་འདི་ལ་སྟོན་པ་བཅོམ་ལྡན་འདས་ཀྱིས་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ནང་ལ་གསལ་པོ་ཞེ་པོ་ཅིག་ཡོད་རེད་བ། རེད་བ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བའོ་སོགས། ད་འདུས་བྱས་ཐམས་ཅད་མི་རྟག་པ་རེད་ཟེར་འོང་དུས་འདུས་བྱས་ཐམས་ཅད་ཨ་ནི་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་དགོས་རེད་ཟེར་ནས་དངོས་སུ་གསུངས། ད་འགྱུར་བ་སུས་བཏང་དགོས་རེད་ད། འགྱུར་བ་འགྲོ་གི་ཡོད་པ་ཁས་ལེན་ཚར་ན་འགྱུར་བ་སུས་བཏང་དགོས་རེད། རྒྱུ་དང་རྐྱེན་གྱིས། དེ་འདྲ་ཡིན་པ་ཡིན་དུས་འདུས་བྱས་ཐམས་ཅད་མི་རྟག་པ་ཞེས་པ་འདི་གིས་འདུས་བྱས་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་འགྱུར་འགྲོ་མཁན་གྱི་འགྱུར་བའི་རང་བཞིན་ཅན་གྱི་མི་རྟག་པ་རེད་ཟེར་ནས་འོ་འདི་ཡོང་གི་ཡོད་རེད། དེ་མ་ཟད་ང་རང་ཚོ་ད་རང་ཞོགས་ཀས་ངག་བྱིན་རླབས་ནང་ལ་ཡོང་བསྡད་ཡ་དེ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ཏེ་ཤ་ཏ་ཐཱ་ག་ཏོ་ཧེ་ཝ་ཏ་ཏེ་ཤ་ཙོ་རོ་ཏི་ནི་རོ་ཨེ་ཝ་ཏུ་མ་ཤ་མ་ན་ཡ་སྭཱ་ཧཱ་ཟེར་འདི་གི་ཡང་། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། རྒྱལ་བྱུང་ཆེན་པོས་དེ་སྐད་གསུངས་ཟེར་ནས་དེ་གསུང་གི་ཡོད་རེད། ད་དེ་ནང་བཞིན་ནམ་རྒྱུན་ང་རང་ཚོ་རྟེན་འབྲེལ་སྙིང་པོའི་མདོ་དེ་རེད། དེ་ནང་བཞིན་གྱི་ཡང་རྟེན་འབྲེལ་ཡན་ལག་12་བསྟན་པའི་མདོ་ཡོད་རེད་བ། འོ་དེ་ཚོའི་ནང་ལ་ཡིན་པ་ཡིན་ན་ཡང་། ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད། རྟེན་འབྲེལ་མར་འགྲེལ་བཤད་མར་བསྐྱོན་པའི་སྐབས་ལ་རྐྱེན་གསུམ་ལ་བརྟེན་ནས་འབྲས་བུ་གྲུབ་སྟངས་ཅིག་ཡོང་གི་འདུག་བ། སྔོན་མ་ང་ཚོ་ཕྱིན་ཡོད་རེད་བ། དེ་ཡོད་པས་དེ་བྱུང་། དེ་སྐྱེས་པའི་ཕྱིར་འདི་སྐྱེས། གང་འདི་མ་རིག་པའི་རྐྱེན་གྱིས་འདུས་བྱས་ཟེར། འོ་དེ་རེད། ད་དེ་ཡིན་དུས་དཔེ་དེ་འདི་ཞིབ་པོ་ཅིག་རེད་འདུག་བ། རྟེན་འབྱུང་གི་ལྟ་བ་དེ། བྱས་ཙང་དེ་ཡིན་དུས་དེ་ཡང་འདུས་བྱས་ཀྱི་ཆོས་གང་དང་གང་ཡིན་ཡང་བྱས། ད་དེ་ལ་རྒྱུ་ལ་བརྟེན་ནས་བྱུང་རེད་ལབ་པ་ཙམ་གྱིས་སྐྱེ་བ་སྔ་ཕྱི་སྒྲུབ་ཐུབ་ཀྱི་མ་རེད། ད་ག་རེ་སྒྲུབ་དགོས་རེད། སྐྱེ་བ་སྔ་ཕྱི་ལ་ཕན་ཡོང་ཡ་དེ་རྒྱུ་ཡི་ནང་ལ་ཉེར་ལེན་གྱི་རྒྱུ་ཟེར་གཅིག་དང་ལྷན་ཅིག་བྱེད་རྐྱེན་ཟེར་གཅིག་གཉིས་ཡོད་པ། དེའི་དབང་གིས་འབྲས་བུ་གྲུབ་སྟངས་ཀྱི་གནས་སྟངས་དེ་ཤེས་དགོས་ཡ་དེ་གནད་འགག་རེད། དེ་ཡིན་ཙང་དེ། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ལས་སྐྱེ་དགོས་པ་བཞིན་དུ། ད་ང་རང་ཚོ་ནང་པའི་ཚན་རིག་སློབ་སྦྱོང་སྔོན་མ་ནས་བྱེད་མཁན་ཚོ་གིས་དེ་ཚོ་ཏོག་ཙམ་སྦྱངས་ཚར་བ། ཉེར་ལེན་ཟེར་དུས་ཙམ་པ་རང་གི་འབྲས་བུ་སྐྱེད་བྱེད་ཙམ་མ་ཡིན་པ། རང་གི་འབྲས་བུའི་ངོ་བོ་ལ་འགྲོ་མཁན་དེ། རང་གི་འབྲས་བུའི་ངོ་བོར་སྐྱེད་བྱེད་དེ་ཉེར་ལེན་རེད་བ། ལྷན་ཅིག་བྱེད་རྐྱེན་ཟེར་དུས་རང་གི་འབྲས་བུའི་ངོ་བོ་ལ་སྐྱེད་པར་བྱེད་པ་དེ་མ་ཡིན་པ། རང་གི་འབྲས་བུ་སྐྱེ་བ་ལ་གྲོགས་བྱེད་མཁན་གྱི་རྐྱེན་ཙམ་བྱེད་མཁན་དེ་ལྷན་ཅིག་བྱེད་རྐྱེན་རེད་བ། གང་ལྟར་རང་གི་རིགས། པཎ་ཆེན་བསོད་ནམས་གྲགས་པས་ཡིན་ན་རང་གི་རིགས་རྒྱུན་དུ་གཙོ་བོར་སྐྱེད་བྱེད་ཉེར་ལེན། རང་གི་རིགས་རྒྱུན་མ་ཡིན་པར་སྐྱེད་བྱེད་དེ་ཨ་ནི་ལྷན་ཅིག་བྱེད་རྐྱེན། དེ་ཟེར་དུས་ཉེར་ལེན་ཟེར་དུས་རང་གི་རིགས་རྒྱུན་གཙོ་བོ་སྐྱེད་པར་བྱེད་མཁན་ལ་བསམ་བློ་བཏང་དགོས་པ་རེད། བྱས་ཙང་འདི་རེད་བ། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ལས་སྐྱེ་དགོས་པ་བཞིན་དུ། རང་གི་རྒྱུད་ཀྱི་ད་ལྟའི་རྣམ་ཤེས་དེ་ཡང་ད་གཞི་ནས་ད་སྐྱེ་བ་སྔ་ཕྱི་སྐད་ཆ་བཤད་ཡོང་དུས་དང་པོ་ནས་སྐྱེ་བ་སྔ་མ་ཡོད་དེ་ལབ་མ་རེད། ད་ད་ལྟའི་རྣམ་ཤེས་དེ་ལ་ཡ་དེ་ཤ་བཏང་བ་ད། ད་ལྟའི་དཔེར་ན་ཆ་བཞག་ན་ད་རིང་ང་ཚོ་2019་ལོ་གི་ཨ་ནི་སྤྱི་ཟླ་4་པའི་ད་རིང་ཏ་རིག་ག་རེ་རེད། 14་རེད་པས། 2019་ལོ་གི་སྤྱི་ཟླ་4་པའི་ཏ་རིག་14་གི་ཆུ་ཚོད་3་པ་ནང་3་པ་དེ་འདྲའི་ཅིག་ལ་ཡོད་བསྡད་པའི་ངའི་རྒྱུད་ཀྱི་རྣམ་པར་ཤེས་པ་ཆོས་ཅན། འོ་ད་འདི་ག་ནས་བྱུང་རེད་ལབ་དགོས་རེད་བ། ད་དེ་ནས་ད་ལྟ་ཆུ་ཚོད་3་པའི་གི་རྣམ་ཤེས་དེ་ཆུ་ཚོད་2་པའི་གི་རྣམ་ཤེས་ནས་བྱུང་རེད་བ། ད་དེ་ཡ་དེར་ནས་སྤུ་གུ་ཆུང་ཆུང་སྐབས་ཀྱི་རྣམ་ཤེས་པ་ལ་ཡར་ཐུག་དེ་ནས་ཡར་བྱས་ནས་ཨ་མའི་ཁོག་པ་ན་ཡོད་པའི་སྤུ་གུའི་རྣམ་ཤེས་ལ་ཡར་ཐུག་ད་དུང་དེ་ནས་ཡར་དེར་ཡོང་དུས་ཨ་ནི་བར་དོའི་རྣམ་ཤེས། དེ་ནས་ཡར་དེར་ཡོང་དུས་སྐྱེ་བ་སྔ་མའི་རྣམ་ཤེས་ཟེར་ནས་འདུག་སེ་ཡར་དེར་ཡོང་གི་ཡོད་རེད་བ། ད་དཔེ་རྒྱུ་མ་ཕུ་འདེད་ཀྱི་ཐོག་ནས་རྩད་གཅོད་བྱེད་ཀྱི་ཡོད་རེད་བ། འོ་ད་དེ་རེད། དེ་འདུག་བ། རང་གི་རྒྱུད་ཀྱི་ད་ལྟའི་རྣམ་ཤེས་དེ་ཡང་ཟེར། རྒྱུ་མེད་དང་མི་མཐུན་པའི་རྒྱུ་ལས་བྱུང་བ་མ་ཡིན་པར་མཐུན་པའི་རྒྱུ་ཞིག་ལས་བྱུང་ཞིང་། རྒྱུ་དེ་ལ་ཡང་དེ་འདུག་བ་དེ། ངོ་བོ་སྐྱེད་བྱེད་ཀྱི་ཉེར་ལེན་ཟེར། ཉེར་ལེན་ཟེར་དུས་ངོ་བོ་སྐྱེད་བྱེད། ངོ་བོ་སྐྱེད་བྱེད་མ་ཡིན་པ་ཉེར་ལེན་དེ་དང་ལྷན་ཅིག་རང་འབྲས་སྐྱེ་བའི་རྐྱེན་བྱེད་པའི་ལྷན་ཅིག་བྱེད་རྐྱེན་གཉིས་ཡོད། དེ་བཞིན་དུ། ཚེ་འདི་ཡི་རྣམ་ཤེས་ད་འདི་རེད། ད་འདི་བཞིན་དུ་དཔེ་ལ་བཀོད་རེད། ད་ལྟ་ཆུ་ཚོད་3་པ་གི་གནས་སྐབས་ཀྱི་ང་ཡི་རྒྱུད་ཀྱི་རྣམ་ཤེས་དེ་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ལས་བྱུང་བ་ནང་བཞིན། ད་ཡ་དེར་ནི་ཨ་མ་ནས་མར་སྐྱེས་ཚར་གྱི་སྤུ་གུ་དེ་གི་རྣམ་ཤེས་དེ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན། ད་དེ་ནས་ཡར་བྱས་ནས་ཨ་མའི་ཁོག་པ་ནང་ལ་རྟེན་འབྲེལ་ཡན་ལག་12་ཀྱི་ནང་གི་11་པ་སྐྱེ་བ། 11་པ་སྐྱེ་བའི་གནས་སྐབས་ཀྱི་རྣམ་ཤེས་དེ་ཡང་ཨ་ནི་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་བྱུང་རེད། འདུག་སེ་ཡར་འགྲོ་དགོས་རེད་བ། ད་དེ། དེ་བཞིན་དུ་ཟེར། དེ་བཞིན་དུ། ཚེ་འདི་ཡི་རྣམ་ཤེས་ཐོག་མ་ལ་རེད་བ། ཚེ་འདིའི་རྣམ་ཤེས་ཐོག་མ་ག་རེ། ཚེ་འདི་ཡི་རྟེན་འབྲེལ་ཡན་ལག་དྲུག་གི་ནང་གི། ད་ཨེ་འདྲ་ལབ་དགོས་རེད་བ། རྟེན་འབྲེལ་ཡན་ལག་12་བརྩིས་ན། རྒྱུའི་རྟེན་འབྲེལ་དྲུག་སྐྱེ་བ་སྔ་མ་འགྲོ་ཚར་རེད། ད་ད་ལྟ་ར་ད་ལྟའི་དུས་ལ། སྐྱེ་བ་སྔ་མ་རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་ད་ལྟའི་ང་རང་ཚོའི་གི་མི་ལུས་འདི་ལ་འབྲས་བུའི་རྟེན་འབྲེལ་དྲུག་ཡོད་རེད་བ། ད་འབྲས་བུའི་རྟེན་འབྲེལ་དྲུག་གི་ནང་ནས་ད་ལྟ་ཚེ་འདིའི་རྣམ་ཤེས་ཐོག་མ་ཟེར་ཡ་དེ་ག་འདི་རེད་ལབ་ན། 11་པ་སྐྱེ་བའི་རྣམ་ཤེས་དེ་རེད་ད། 11་པ་སྐྱེ་བའི་རྣམ་ཤེས། ཨ་མའི་མངལ་གྱི་ནང་དུ་ཉིང་མཚམས་སྦྱོར་མ་ཐག་པའི་རྣམ་ཤེས་དེ་རེད། ཉིང་མཚམས་སྦྱོར་མ་ཐག་པའི་རྣམ་ཤེས། དེ་བཞིན་དུ་ཚེ་འདི་ཡི་རྣམ་ཤེས་ཐོག་མ་ཡང་ཟེར་གྱི་རེད་སོང་བས། ཚེ་འདིའི་རྣམ་ཤེས་ཐོག་མ་ཞོག་ལབ་ན་ག་རེ་བཞག་རང་ཉིད་ཨ་མའི་མངལ་གྱི་ནང་དུ་ཉིང་མཚམས་ལ་ཉིང་མཚམས། བར་དོ་ནས་ཨ་ནི་སྐྱེ་སྲིད་དུ་ཉིང་མཚམས་སྦྱོར་བ། ཉིང་མཚམས་སྦྱོར་མ་ཐག་པའི་རྣམ་ཤེས་དེ་ལབ་དགོས་རེད། ཚེ་འདི་ཡི་རྣམ་ཤེས་ཐོག་མའང་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ལས་སྐྱེ་དགོས་པའི་ཚུལ་ལ་བསམ་བློ་བཏང་ཡིན་ན་བསམ་ན་སྐྱེ་བ་སྔ་ཕྱི་ཡོད་པར་རྒྱུ་མཚན་ཡང་དག་གིས་འགྲུབ་བོ། བྱས། ད་འདི་བར་དུ་མདོར་བསྟན་འདི་ཚད། དེ་ཡང་ཞིབ་ཏུ་བསམ་ན་ཟེར་ཡ་དེ་གི་རྒྱས་བཤད་རེད། རྒྱས་བཤད། ཧ་གོ་སོང་བ། ལས་སླ་པོ་ཡོད་མ་རེད་ད། རེད་སོང་། ད་རྒྱས་བཤད་ཅིག་རེད། དེ་ཡང་ཞིབ་ཏུ་བསམ་ན་ཟེར་དུས་རྟགས་ཅིག་བརྒྱབ་དང་ཚོན་ཁྲ་གི། དེ་ཡང་ཞིབ་ཏུ་བསམ་ན་ཞེས་པ་འདི་གི་སྐྱེ་བ་སྔ་ཕྱི་སྐོར་གྱི་རྒྱས་བཤད་དེ་ཡོང་གི་རེད། གང་གི་འདི་མདོར་བསྟན་བྱས། མཁྱེན་སོང་བ། འོ་འདུག་ཟིན་ད། དེ་ཡང་ཞིབ་ཏུ་བསམ་ན། མི་ལྟ་བུ་ལ་མཚོན་ན་གཟུགས་ཀྱི་ཕུང་པོ་དང་རྣམ་པར་ཤེས་པའི་ཕུང་པོ་གཉིས་ལས། འབྱུང་ལུས་རགས་པའི་གཟུགས་ཕུང་འདི་ནི་རྡུལ་དུ་གྲུབ་པ་ཞིག་ཡིན། ད་སླེབས་སོང་ཨ། ང་རང་ཚོ་ལ་འདི་ཡོད་བ། ཕྱི་ལོགས་ཀྱི་གཟུགས་པོ་ཤ་དང་རུས་པ་ཁྲག་གི་གཟུགས་པོ་ཞིག་འདུག་བ། འདི་ལ་ལུས་བྱས། ད་ང་ཚོ་གི་འདི་ལུས་འདི་གི་ནང་ལ་ཁ་སང་ནས་སེམས་ཁམས་རིག་པ་ནས་བཤད་བསྡད་པའི་མྱོང་ཚོར་འདྲ་མི་འདྲ་ཅིག་འདུག་བ། བདེ་སྡུག་མྱོང་བསྡད་ཀྱི་དེ་ཤེས་པ། རེད་བ། སེམས། འོ་ད་འདུག་སེ་གཉིས་ཡོད་པའི་ནང་ནས་ད་དེ་འདུག་སྟེ། མི་ལྟ་བུ་ལ་མཚོན་ན། གཟུགས་ཀྱི་ཕུང་པོ་དང་རྣམ་པར་ཤེས་པའི་ཕུང་པོ་གཉིས་ལས། འབྱུང་ལུས་རགས་པའི་གཟུགས་ཕུང་འདི་ལ་རེད། འབྱུང་ལུས་ག་རེ་བྱས་ནས་ལབ་རེད་ལབ་ན། འབྱུང་བ་བཞི་ལ་བརྟེན་ནས་གྲུབ་པའི་ལུས་ཡིན་ཙང་འབྱུང་ལུས། འབྱུང་བ་བཞི་ག་རེ། ས་ཆུ་མེ་རླུང་། དེ་འདྲའི་གི་འབྱུང་བ་བཞི། ད་དེ་ཚད་ཀྱི་མ་རེད། ད་རྒྱས་པར་བྱས་ན་འབྱུང་བ་བརྒྱད་ཀ་ཡོད་རེད་བ། ད་ཁྱད་མི་འདུག་འབྱུང་བ་བཞི། འབྱུང་བ་བཞིའི་ལུས་ལ་བརྟེན་ནས་བྱུང་བའི་ལུས། འབྱུང་ལུས་རགས་པའི་གཟུགས་ཕུང་བྱས། འདི་ནི། ད་འདི་ཡང་ཤེས་དགོས་རེད་ད། རྡུལ་དུ་གྲུབ་པ། རྡུལ་དུ་གྲུབ་པ་ཟེར་དུས་ག་རེ། ད་ཞབས་ཀྱུ་དུ་དེ་ག་རེ། རྡུལ་གྱི་ངོ་བོ་ལ་གྲུབ་པ། རྡུལ་དུ་གྲུབ་པ་ཞེས་པའི་དུ་དེ་དེ་ཉིད་ཀྱི་སྒྲ་རེད། རྡུལ་གྱི་ངོ་བོ་ལ་གྲུབ་པ། རྡུལ་གྱི་ངོ་བོ་ལ་གྲུབ་པ་ཟེར་དུས་དང་པོ་རྡུལ་ཤེས་དགོས་རེད། ཡང་རྡུལ་ལབ་དུས་ཙམ་པ་ཐལ་བ་འདྲ་པོ་དེ་འདྲ་རེད་བསམ་སྲིད་ཀྱི་རེད། དེ་སྐད་ཆ་མ་རེད། ད་ལྟ་རྡུལ་དུ་གྲུབ་པ་དེ་བེམ་པོའི་མཚན་ཉིད་རེད་བ། བེམ་པོའི་མཚན་ཉིད་ཞོག་རྡུལ་དུ་གྲུབ་པ། གཟུགས་ཀྱི་མཚན་ཉིད་ཞོག་གཟུགས་སུ་རུང་བ། གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད། རྡུལ་དུ་གྲུབ་པ་བེམ་པོའི་མཚན་ཉིད། ད་རྡུལ་དུ་གྲུབ་པ་ཞེས་པའི་རྡུལ་ཞེས་པའི་སྐད་ཆ་དེའི་ནང་ལ་ཨ་ནི་གཞི་ནས་ག་རེ་ཡོང་གི་རེད། ད་འབྱུང་བ་བཞི་གི་རྡུལ། ཨ་ནི་ག་རེ་ཡིན་གོ། འབྱུང་འགྱུར་གྱི་རྡུལ། ཨོ་དེ་འདྲས་ད་བརྒྱད་ཡོད་རེད་བ། བརྒྱད། རྡུལ་རྫས་བརྒྱད། ད་ལྟ་རྡུལ་དུ་གྲུབ་པ་ཞེས་པའི་རྡུལ་གྱི་ངོ་བོ་ལ་གྲུབ་པ་བྱས། རྡུལ་གྱི་ངོ་བོ་ལ་གྲུབ་ཞེས་པའི་ངོ་བོ་ལ་གྲུབ་སྟངས་རྡུལ་དེ་ཐལ་བ་སྐད་ཆ་མ་རེད། རྡུལ་རྫས་བརྒྱད་ཀྱི་ངོ་བོ། རྡུལ་རྫས་བརྒྱད་ཀྱི་ངོ་བོ་ལ་གྲུབ་པ། ས་ཡི་རྡུལ། ཆུའི་རྡུལ། མེའི་རྡུལ། རླུང་གི་རྡུལ། གཟུགས་ཀྱི་རྡུལ། དྲིའི་རྡུལ། རོའི་རྡུལ། རེག་བྱ་གི་རྡུལ། རྡུལ་རྫས་བརྒྱད། རྡུལ་རྫས་བརྒྱད་ཀྱི་ངོ་བོ་ལ་གྲུབ་པ་ཡིན་ཙང་རྡུལ་དུ་གྲུབ་པ། འོ་ད་འདི་སྐོར། རྡུལ་དུ་གྲུབ་པ་ཟེར་དེ་རེད་བ། གྲུབ་པ་ཞིག་ཡིན་ལ། དེ་ཡང་རྡུལ་དུ་གྲུབ་པའི་ཕ་མའི་ཁུ་ཁྲག་སོགས་ལས་བྱུང་བ་ཡིན། ད་གསལ་པོ་ཤར་སོང་། ད་ང་ཚོ་གཟུགས་པོ་འདི་ངོ་བོ་འདི་རྡུལ་དུ་གྲུབ་པ་ཡིན་ན། ད་ཁོ་བེམ་པོ་ཆགས་སོང་ཨ། ད་རྡུལ་དུ་གྲུབ་པ་ཡིན་མཁན་གྱི་བེམ་པོ་གཟུགས་པོ་འདི། ཁོ་རང་གི་ཉེར་ལེན་གྱི་རྒྱུ་འདི་ཁོ་རང་གི་ངོ་བོ་སྐྱེད་བྱེད་ཅིག་དགོས་རེད་བ། ཁོ་རང་གི་རྫས་ད་ག་རང་གི་འགྲོ་མཁན་ཅིག་དགོས་རེད་བ། ད་འདི་ག་རེ་རེད་ལབ་དུས། ཨོ་ཕ་མའི་ཁུ་ཁྲག་ཕ་མའི་ཁུ་ཁྲག་ནང་ལ་ཡོད་པའི་རྡུལ་རྫས་བརྒྱད་དེ་གི་ཉེར་ལེན་བྱས་ནས་ང་ཚོའི་གཟུགས་པོ་འདི་བྱུང་བ་ཡིན་པ་རེད། བྱས་ཙང་འདི་ཡིན་དུས་ཉེར་ལེན་གྱི་རྒྱུ་དེ་གསལ་པོ་རེད་སོང་བ། གཟུགས་པོ་འདི་ལ། འདི་བྱས། དེ་ཡང་རྡུལ་དུ་གྲུབ་པའི་ཕ་མའི་ཁུ་ཁྲག་སོགས་ལས་བྱུང་བ་ཡིན་ཞིང་། རང་གི་ཕ་མ་གཉིས་ཀྱི་ལུས་ཀྱང་ཟེར་ཡ་ཡ་དེར་གོ་ར་བ། ཕ་མའི་ལུས་དེ་ག་ནས་བྱུང་ལབ་ན། ཕ་མ་གཉིས་ཀྱི་ལུས་ཀྱང་རང་རང་གི་ཕ་མ་གཞན་དང་གཞན་གྱི་ལུས་ཀྱི་ཁུ་ཁྲག་ལས་བྱུང་ཞིང་། དེ་ལྟར་ལུས་འདི་གཅིག་ནས་གཅིག་ཏུ་བརྒྱུད་པའི་རྒྱུན་སྔ་མ་གང་དང་གང་ནས་ཡོང་བ་བརྟགས་ཤིང་དཔྱད་ན་ཐོག་མའི་མཐའ་ཐུག་ས་མེད་པ་ཞིག་ཏུ་འགྱུར་བ་ནི། ད་བྱས་ཙང་ཀ་ཕྱི་ལོགས་ཀྱི་གཟུགས། ང་རང་ཚོའི་གཟུགས་པོ་འདི་གི་ཉེར་ལེན་གྱི་རྒྱུ། ཉེར་ལེན་རྒྱུ་ག་རེ། དེའི་ཉེར་ལེན་རྒྱུ་ག་རེ། དེའི་རྒྱུ་ག་རེ། ཉེར་ལེན་གྱི་རྒྱུ་དེ་གཟུགས་པོ་རྐྱང་རྐྱང་ལ་ཡར་བཙལ་ན་ཡང་ཐོག་མ་ཡོད་མ་རེད་ལབ་ད། ཐོག་མ་མཐར་ཐུག་ས་མེད་པ་ཞིག་ཏུ་འགྱུར་བ་ནི། འཕགས་པ་ལྷ་ཡི་བཞི་བརྒྱ་པར། གང་ཚེ་འབྲས་བུ་གཅིག་གི་ཡང་། ཐོག་མེད་རྒྱུ་ནི་སྣང་མིན་པ། ཞེས་འབྱུང་བ་ལྟར་རོ། དེ་ལྟར་གཟུགས་ཅན་རགས་པའི་ཉེར་ལེན་ལ། ལྷན་ཅིག་བྱེད་རྐྱེན་ད་བཤད་མི་དགོས་རེད། ཉེར་ལེན་ཁོ་རང་ལ། གཟུགས་ཅན་རགས་པའི་ཉེར་ལེན་ལ། རང་དང་རིགས་འདྲ་བའི་རྒྱུན་ཞིག་དགོས་པ་བཞིན། འདི་དཔེ་བཀོད་རེད་ད། ད་འདི་རྟགས་ཅིག་བརྒྱབ་ད། འདི་རྟགས་བརྒྱབ། ད་སྐྱེ་བ་སྔ་ཕྱི་དེ་འདུག་སེ་སླེབས་དགོས་པ་རེད་ད། རེད་སོང་བ། དེ་ལྟར་གཟུགས་ཅན་རགས་པའི་ཉེར་ལེན་ལ། རང་དང་རིགས་འདྲ་བའི་རྒྱུན་ཞིག་དགོས་པ་བཞིན་ཟེར་ནས་དཔེ་བཀོད། བཞིན་ད་དོན་ག་རེ། ཚེ་འདི་ཡི་ཡིད་ཤེས་ཐོག་མ་ཡང་། ད་གིན་ལབ་ཡིན་པ། ཚེ་འདི་ཡི་ཡིད་ཤེས་ཐོག་མ་དེ་ག་རེ། 11་པ་སྐྱེ་བའི་རྣམ་ཤེས། 11་པ་སྐྱེ་བའི་རྣམ་ཤེས་ཟེར་དེ་ག་རེ། མ་ཡི་མངལ་གྱི་ནང་དུ་ཐོག་མར་ཉིང་མཚམས་སྦྱོར་མ་ཐག་པའི་རྣམ་ཤེས་དེ། འོ་ཡ། ཚེ་འདི་གི་ཡིད་ཤེས་ཐོག་མ་ཡང་ངེས་པར་དུ་རང་གི་རིགས་འདྲའི་རྒྱུན་ཞིག་ལས་འབྱུང་དགོས། ངེས་པར་དུ་ག་རེ། རང་གི་རིགས་འདྲ་བའི་རྒྱུན་ཞིག་ལ་བརྟེན་ནས་འབྱུང་གི་རེད། ད་རིགས་འདྲ་དེ་སྐད་ཆ་ཡོང་འདུག་བ། རིགས་འདྲ། རིགས་འདྲ་ཡི་རྒྱུན། རིགས་རྒྱུན་གྱི་སྐད་ཆ་དེ་སླེབས་ཀྱི་འདུག་བ། ད་བྱས་ཙང་ཀ་ཉེར་ལེན་གྱི་སྐད་ཆ་དང་རིགས་རྒྱུན་གྱི་སྐད་ཆ་དེ་མ་བཤད་ན། ཨ་ནི་སྐྱེ་བ་སྔ་ཕྱི་དེ་སྒྲུབ་ཡ་ཁག་པོ་འདུག་བ། ཉེར་ལེན་གྱི་སྐད་ཆ་དེ་བཤད་ནས་སྒྲུབ་དགོས་འདུག་བ། ལྷན་ཅིག་བྱེད་རྐྱེན་ཙམ་གྱིས་འགྲིག་གི་མི་འདུག་བ། བྱས་ཙང་དེ། ཚེ་འདིའི་ཡིད་ཤེས་ཐོག་མའང་ངེས་པར་དུ་རང་གི་རིགས་རྒྱུན་ཞིག་ལས་འབྱུང་དགོས་ལ་བྱས། ད་རང་གི་རིགས་རྒྱུན་ལས་འབྱུང་དགོས་ཀྱི་ཡོད་ན། འབྲས་བུ་དེ་རྣམ་པར་ཤེས་པ་ཡིན་ཙང་ཤེས་པ་རེད། ཤེས་པ་ཡིན་ཙང་གསལ་ཞིང་རིག་པ་རེད། ཁོ་གསལ་ཞིང་རིག་པ་ཡིན་ཙང་ཁོའི་ཉེར་ལེན་གྱི་རྒྱུ་དེ་ཡང་གསལ་ཞིང་རིག་པ་ཞིག་དགོས་རེད། དེ་འདྲ་ཡིན་པ་ཡིན་དུས། ཁོ་གི་ཉེར་ལེན་གྱི་རྒྱུ་དེ་གསལ་ཞིང་རིག་པ་ཅིག་དགོས་ཀྱི་ཡོད་ཙང་ཁོའི་ཉེར་ལེན་གྱི་རྒྱུ་ལ་རྣམ་ཤེས་སྔ་མ་ཅིག་དགོས་རེད། རྣམ་ཤེས་སྔ་མ་ཅིག་སྔོན་ལ་ཡ་ཉེར་ལེན་ལ་མེད་ན་རྣམ་ཤེས་ཕྱི་མ་དེ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་། རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཟེར་གསུངས་ནས་ད་དེ་འདུག་བ་དེ། ཚེ་འདིའི་ཡིད་ཤེས་ཐོག་མ་ཡང་ངེས་པར་དུ་རང་གི་རིགས་འདྲའི་རྒྱུན་ཞིག་ལས་འབྱུང་དགོས་ལ། དེ་ཡང་རྣམ་ཤེས་མ་ཡིན་པ། རྡུལ་དུ་གྲུབ་པའི་གཟུགས་ལྟ་བུ་ཞིག་གིས་ཚེ་འདི་ཡི་རྣམ་ཤེས་ཀྱི་ཉེར་ལེན་བྱེད་ཀྱི་མ་རེད། བྱས་ན་རང་བཞིན་ཆེས་མི་འདྲ་བའི་དངོས་པོ་གཉིས་ཕན་ཚུན་གཅིག་གཅིག་གི་ངོ་བོར་འགྱུར་བའི་སྐྱོན་འཇུག་འོ་དེ་རེད། ད་དེ་རྟགས་བརྒྱབ། ད་ནང་པ་སངས་རྒྱས་པའི་གི་རིགས་པ་ཡོད་ན་མེད་ན་འདི་རེད་ད། རེད་སོང་བས། སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་ཅིག་ཁྱེར་ཤོག་ལབ་ན་ལམ་སང་སྐྱེ་བ་སྔ་མ་ཡོད་དེ་ཕྱི་མ་ཡོད་དེ་མ་ལབ་པ་བྱས་ནས་དང་པོ་རྣམ་ཤེས་ཀྱི་ཉེར་ལེན་ལ་རྣམ་ཤེས་སྔ་མ་ཞིག་ངེས་པར་དུ་དགོས་རེད། གཟུགས་ཅན་ཅིག་གི་བེམ་པོ་ཞིག་གི་ཉེར་ལེན་བྱས་ནས་རྣམ་ཤེས་གྲུབ་པ་དེ་ཡོད་མ་རེད། ད་འདི་དཀའ་ལས་ཁག་ཤོས་དེ་རེད། ད་འདི་སྒྲུབ་དགོས་རེད་ད། བེམ་པོ་ཞིག་གི་ཉེར་ལེན་བྱས་ནས་རྣམ་ཤེས་ཡོད་རེད་ཟེར་ནས་ལབ་ཚར་ན་ད་ཚར་རེད་ད། རེད་སོང་ང་། འོ་ད་འདི་ཡོད་མ་རེད་ཟེར་དེ་སྒྲུབ་དགོས་ཀྱི་ཡོད་རེད། ད་འདི་འདུག་བ་དེ། དེ་ཡང་རྣམ་ཤེས་མ་ཡིན་པ་རྡུལ་དུ་གྲུབ་པའི་གཟུགས་ལྟ་བུ་ཞིག་གིས་བྱེད་སྒྲ་བརྒྱབ་འདུག་བ། ཚེ་འདི་ཡི་རྣམ་ཤེས་ཀྱི་ཉེར་ལེན་བྱས་ན་བྱེད་ཀྱི་མ་རེད། བྱས་ན་རང་བཞིན་ཆེས་མི་འདྲ་བའི་དངོས་པོ་གཉིས་ཕན་ཚུན་གཅིག་གིས་གཅིག་ངོ་བོར་འགྱུར་བའི་སྐྱོན་འཇུག་དེའི་ཚུལ་ནི་ཚད་མ་རྣམ་འགྲེལ་ལས། རྣམ་ཤེས་མིན་པ་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་འགྲུབ། ད་འདི་ཚང་མས་རྟགས་རྒྱབ། འདི་བློ་འཛིན་ཅིག་གནང་ཐུབ་ན་ཡག་པོ་ཡོད་རེད་ད། སྐྱེ་བ་སྔ་ཕྱི་བསམ་བློ་གཏོང་ཡ་དང་སྒོམ་ཉམས་ལེན་བསམ་བློ་གཏོང་ཡ་ལ་ཕན་ཐོགས་ཆེ་ཤོས་ཅིག་འདི་ཡོད་རེད། འོ་ཡ། ད་འདི་གི་ཚིག་ཇི་མ་ཇི་བཞིན་འགྲོ་རྒྱུ་ཡོད་མ་རེད་ད། རྣམ་ཤེས་མ་ཡིན་མཁན་ཞིག་གིས་རྣམ་ཤེས་ཀྱི་ཉེར་ལེན་བྱེད་ཀྱི་མ་རེད་ཟེར་དེ་གོ་རྒྱུ་ཡོད་མ་རེད་ད། རྣམ་ཤེས་མིན་པ་ཟེར་དེ་རྣམ་ཤེས་མ་ཡིན་མཁན། དེ་འདྲའི་གཅིག་གིས་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཟེར་དེ་རྣམ་ཤེས་ཀྱི་ཉེར་ལེན་མ་རེད་ཟེར་དེ་འདྲ་ལབ་རྒྱུ་ཡོད་མ་རེད། དེ་འདྲ་ལབ་པ་ཡིན་ན། རྣམ་ཤེས་སྔ་མས་བཞག་པའི་བག་ཆགས་ནུས་པ་ཟེར་མཁན་ཅིག་ཡོད་རེད། དེ་རྣམ་ཤེས་མ་རེད་བ། ཡིན་ནའི་རྣམ་ཤེས་སྔ་མས་བཞག་པའི་བག་ཆགས་ཀྱི་ནུས་པ་དེ་རྣམ་ཤེས་ངོ་བོ་ལ་འགྲོ་བ་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་དུས་རྣམ་ཤེས་མ་ཡིན་མཁན་ཞིག་རྣམ་ཤེས་ངོ་བོ་ལ་འགྱུར་ཡ་ཡོད་རེད། ད་ལྟ་དེ་ག་རེ་ཟེར་དགོས་ལབ་ན། རྣམ་ཤེས་མ་ཡིན་པའི་གཟུགས་ཅན་བེམ་པོ་ཅིག་རྣམ་ཤེས་ལ་འགྱུར་ཡ་མེད་ཞེས་པའི་དོན་རེད། རྣམ་ཤེས་མ་ཡིན་མཁན་གྱི་ནུས་པ་ལྡན་མིན་འདུ་བྱེད་དེ་འདྲས་རྣམ་ཤེས་ལ་འགྱུར་བ་ཡོད་ལབ་དགོས་རེད། ཅིག་ཧ་གོ་སོང་བས་ཟིན་མཚམས། རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཞེས་པ་ནི་རྣམ་ཤེས་མིན་པའི་གཟུགས་ཅན་བེམ་པོས་རྣམ་ཤེས་ཀྱི་ཉེར་ལེན་བྱེད་པ་མེད། འོ་ད་འདུག་སེ། རྣམ་ཤེས་མིན་པ་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཅེས་འབྱུང་བ་ལྟར་རོ། ད་བསམ་བློ་བཏང་ས་ཡོད་ན་མེད་ན་གཅིག་དེ་དེ་འདྲ་ཡིན་པ་རེད། ད་དེའི་གཞུག་གུ་དེ་ལ་ཡང་། གལ་ཏེ་རྣམ་ཤེས་རྣམས་རང་གི་རིགས་འདྲ་སྔ་མའི་ཡིད་ལས་འབྱུང་མི་དགོས་པར། འབྱུང་ལུས་འབའ་ཞིག་ལ་བརྟེན་ནས་འབྱུང་བ་ཡིན་ན། ད་དེ་རྟགས་གཅིག་བརྒྱབ་ད། ད་ཚད་མ་རྣམ་འགྲེལ་ལེའུ་གཉིས་པ་ནང་ལ་དཔལ་ལྡན་ཆོས་ཀྱི་གྲགས་པས་ཀྱིས་རིགས་པ་འདི་བཏང་ཡོད་རེད། གལ་ཏེ་རྣམ་ཤེས་མ་ཡིན་མཁན་གཟུགས་ཅན་བེམ་པོས་རྣམ་ཤེས་ཀྱི་ཉེར་ལེན་བྱེད་པ་ཡོད་ན། ད་ག་རེ་ཆགས་བསྡད་རེད། རྣམ་ཤེས་ཀྱི་ཉེར་ལེན་དེ་ལ་རྣམ་ཤེས་སྔ་མ་དགོས་མ་རེད། འབྱུང་བ། གཟུགས། ག་ས། ས་ཆུ་མེ་རླུང་དེ་འདྲས་ཀྱི་འབྱུང་བ་འབའ་ཞིག་གིས་ཨ་ནི་རྣམ་ཤེས་ཀྱི་ཉེར་ལེན་བྱེད་ལབ་དགོས་ཡ་ཅིག་ཆགས་ཀྱི་རེད། འབྱུང་བ་འབའ་ཞིག་གིས་ཨ་ནི་རྣམ་ཤེས་ཀྱི་ཉེར་ལེན་བྱེད་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར། ད་སྐྱོན་མང་པོ་བཏོན་ཡོད་རེད། ད་འདི་སྐྱོན་གཅིག་དེ་ད་ཨ་ལེ་དེ་ཟེར་ཡ་དེ། གལ་ཏེ་རྣམ་ཤེས་རྣམས་རང་གི་རིགས་འདྲ་སྔ་མའི་ཡིད་ལས་འབྱུང་མི་དགོས་པར། འབྱུང་ལུས་ལ་སོང་སྟེ། འབྱུང་ལུས་འབའ་ཞིག་ལ་བརྟེན་ནས་ཟེར་ད། འབྱུང་ལུས་འབའ་ཞིག་ལ་བརྟེན་ནས་འབྱུང་བ་ཡིན་ན། ཡ་ད་ཨང་ཀི་གཅིག་བྲིས། སྐྱོན་གཅིག་འདི་རེད་ད། རིགས་པ་དང་པོ་འདི་རེད་ད། བརྩེ་བ་དང་ཤེས་རབ་དང་འདོད་ཆགས་ལ་སོགས་པའི་བློ་ཡི་ཁྱད་པར་དེ་དག་ཀྱང་ཟེར་དུས་འབྲས་བུ་རེད་བ། འབྲས་བུ། བརྩེ་བ་ཡིན་མཁན། ཤེས་རབ་ཡིན་མཁན། འདོད་ཆགས་ཡིན་མཁན། ཞེ་སྡང་ཡིན་མཁན། དེ་འདྲའི་གི་པའི་བསམ་བློ། བསམ་བློའི་བྱེ་བྲག་པ། བསམ་བློའི་ཁྱད་པར། བསམ་བློའི་བྱེ་བྲག་ཡིན་མཁན་གྱི་འབྲས་བུ་མང་པོ་ཞིག་འདུག་བ། དེ་འདྲའི་ཁྱད་པར་དེ་དག་ཀྱང་ཟེར་ལ་ད་ཆོས་ཅན་བཙུགས་རེད། དེ་ཆོས་ཅན་ཟེར་ད། འབྱུང་ལུས་ཀྱི་འཕེལ་འགྲིབ་ཁོ་ནའི་དབང་གིས་འཕེལ་བ་དང་འགྲིབ་པར་འགྱུར་དགོས། ད་ཐལ་བ་བཏང་སོང་བ། ད་དེ་འདྲའི་གི་པའི་བརྩེ་བ་དང་ཤེས་རབ་དང་འདོད་ཆགས་ལ་སོགས་པ་རྣམས་འབྱུང་བའི་ལུས། ཨ་ནི་འཕེལ་འགྲིབ། འཕེལ་འགྲིབ་ལ་སོང་བའི་འཕེལ་འགྲིབ་དེ། འབྱུང་བའི་ལུས་ཡར་འཕེལ་ན་འདོད་ཆགས་ཞེ་སྡང་གཏི་མུག་ཡར་འཕེལ་མཁན། འབྱུང་བའི་ལུས་དེ་མར་འགྲིབ་སོང་ན་འདོད་ཆགས་ཞེ་སྡང་གཏི་མུག་ཡང་འགྲིབ་འགྲོ་མཁན་ཨེ་འདྲས་ཅིག་ཁས་ལེན་བྱེད་དགོས་ཆགས་ཀྱི་རེད་ལ་རེད། རེད་སོང་བས། རེད་སོང་བས། ཡ་ད་ག་རེ་ཟེར་སོང་། རྣམ་ཤེས་ཟེར་མཁན་དེ་འབྱུང་བའི་ལུས་ལ་ད་འབྱུང་བའི་ལུས་འབའ་ཞིག་ལ་བརྟེན་ནས་རྣམ་ཤེས་བྱུང་བ་ཡིན་ན། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་བརྩེ་བ། ཨ་ནི་ཅིག་བྱམས་པ་དང་སྙིང་རྗེ་དེ་འདྲའི་གི་རྣམ་ཤེས་དེ་ཆོས་ཅན། འབྱུང་བའི་ལུས་འབའ་ཞིག་ལས་སྐྱེ་བར་ཐལ། ད་འདོད་ལབ་དགོས་རེད། ད་འབྱུང་བའི་ལུས་འབའ་ཞིག་ལས་སྐྱེས་ན། ད་འདོད་ཆགས་ཞེ་སྡང་གཏི་མུག་བྱམས་པ་སྙིང་རྗེ་འདི་ཚོ་སྐབས་རེ་ཆེ་རུ་འགྲོ་གི་ཡོད་རེད། འཕེལ། སྐབས་རེ་མར་ཆུང་རུ་འགྲོ་གི་ཡོད་རེད། འགྲིབ། ད་འདོད་ཆགས་ཞེ་སྡང་དང་བྱམས་བརྩེ་དེ་ཚོ་ཡར་འཕེལ་ཡ་དེ། ཨ་ནི་ཁོའི་ཉེར་ལེན་དུ་གྱུར་པའི་འབྱུང་བའི་ལུད་འཕེལ་བ་ལ་བརྟེན་ནས་འབྲས་བུ་རྣམ་ཤེས་དེ་འཕེལ་ལབ་དགོས་རེད། ད་ཡང་འདོད་ཆགས་ཞེ་སྡང་གཏི་མུག་ཆུང་རུ་འགྲོ་ན། བྱམས་དང་བརྩེ་བ་ཆུང་རུ་འགྲོ་ན། ཡང་དེའི་ཉེར་ལེན་དུ་གྱུར་པའི་འབྱུང་བ་དེ་ཆུང་རུ་འགྲོ་བ་སྟོབས་ཀྱིས་ཁོ་ཆུང་རུ་འགྲོ་ལབ་དགོས་ཡ་ཆགས་ཀྱི་རེད། ཨོ་ད་རྟགས་གསལ་དེ་རེད། ད་ཐལ་བ་གཅིག་དེ། ཨོ། བརྩེ་བ་དང་ཤེས་རབ་དང་འདོད་ཆགས་ལ་སོགས་པའི་བློ་ཡི་ཁྱད་པར་དེ་དག་ཀྱང་ཆོས་ཅན། འབྱུང་ལུས་འཕེལ་འགྲིབ་ཁོ་ནའི་དབང་གིས་འཕེལ་བ་དང་འགྲིབ་པར་འགྱུར་དགོས་ལ། འགྱུར་ཟེར་དུས་ཐལ་ཟེར་ཏེ་སླེབས་པ་རེད་ད། འཕེལ་བར་འགྱུར་བ། འཕེལ་བར་འགྱུར་རོ་ཞེས་པ་དེ་ཐལ་ལོ་ཟེར། ད་ཐལ་བ་རེད། ཐལ་བ་རེད་སོང་བ། སྐྱོན་གཅིག་འདི་བཏང་རེད། ཨོ་དེ་རེད། འགྱུར་དགོས་ལ་བྱས། དེ་རྣམས་དེ་ལྟར་མ་ཡིན་པར། ད་ལྟ་དེ་རྣམས་ཟེར་དུས་འབྲས་བུ་རྣམ་ཤེས་དེ་དག་འབྱུང་ལུས་འཕེལ་འགྲིབ་ཀྱི་ཐོག་ནས་རེད་མི་འདུག་ལ་རེད། དེ་ལྟར་མ་ཡིན་པར། རང་རང་གི་རིགས་འདྲ་ཡི་བློ་སྔ་མ་གོམས་པའི་ཁྱད་པར་ལས་འཕེལ་བ་དང་འགྲིབ་པར་མཐོང་ངོ་། ས་གཅིག་ཡིན། རྟགས་སྐྱོན་ཨ། ད་འདི་བདེན་པ་རེད་ད། རེད་སོང་ངས། སྤྱིར་བཏང་ང་རང་ཚོ་ཅིག་གཟིགས་དང་། བསམ་བློ་དཔེར་ན་ཆ་བཞག་ན། བྱམས་པ་དང་སྙིང་རྗེ་འདྲ་བོ་དེ་ཚོ་ཡར་ཤུགས་ཆེ་རུ་འགྲོ་ཡ་དེ། གཟུགས་པོའི་ནུས་པ། འབྱུང་ལུས་ཀྱི་ནུས་པ་ཤུགས་ཆེ་རུ་འགྲོ་དགོས་ཡ་རྒྱུ་མཚན་མི་འདུག་བ། རོ། དང་པོ་བེད་ཀར་ཆོས་དང་པོ་བྱེད་པའི་སྐབས་སུ་གཟུགས་པོ་དཔེ་རྫིག་པོ་ཞེ་པོ་དེ་འདྲ་ཡོད་རེད་བ་ད། ད་ཡར་རི་ཁྲོད་ལ་ཡར་འགྲིམ། ཨ་ནི་ཟ་ཡ་བཏུང་ཡ་གོན་ཡ་གང་ཅིའི་ཐོག་ནས་དཀའ་ངལ་འཕྲད། ཨ་ནི་རི་ཁྲོད་འགྲིམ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 ་བེད་ད་སྒོམ་རྒྱབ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 ་ཡོང་དུས། གཟུགས་པོ་དེ་མར་སྐྱོ་རུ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 ་འགྲོ་ནས། དཔེར་ན་རྗེ་བཙུན་མི་ལ་འདྲ་བོ་བྱས་ན་མར་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་རེད་བ། བདག་ཅག་གི་སྟོན་པ་ཡིན་ན་ལོ་དྲུག་དཀའ་སྤྱད་ཀྱི་རི་མོ་དེ་ཚོ་བལྟས་ཡོང་དུས་ཧ་ལས་པ་སྐུ་གཟུགས་སྐམ་པོ་ཆགས་ཡོད་རེད་བ། བྱས་ཙང་ཕྱི་ལོགས་ཀྱི་འབྱུང་བའི་ལུས་དེ་སྐམ་རུ་སྐམ་རུ་སྐམ་རུ་སྐྱོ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 ་རུ་ཆུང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 ་རུ་འགྲོ་གི་འདུག་བ། ད་ཡིན་ན་ཡང་སྒོམ་རྒྱབ་ཡོང་དུས་སེམས་ཀྱི་ཐོག་ནས་གོམས་འདྲིས་བསྟེན་ཡོང་བ་ཡིན་ཙང་། བྱམས་པ་དང་སྙིང་རྗེ་དང་སྟོང་གཅིག་གི་བདེན་བཞི་རྟོགས་པའི་ཤེས་རབ་དང་དེ་ཚོ་དཔེ་ཡག་ཆེ་རུ་ཆེ་རུ་ཆེ་རུ་གོང་ནས་གོང་དུ་འཕེལ་གྱི་ཡོད་རེད་བ། བྱས་ཙང་ཀ་གལ་ཏེ་གཅིག་གི་བྱམས་པ་དང་སྙིང་རྗེ་ཟེར་ཡ་འདྲ་བོ་དང་ཤེས་རབ་ཟེར་ཡ་འདྲ་བོ་དེ་ཚོ་དངོས་གནས་དྲང་གནས་བྱས་ཡར་ཆེ་རུ་འགྲོ་ཡ་དེ། ལུས་ལ་ཡར་བརྟེན་ནས། འབྱུང་བའི་ལུས་ལ་བརྟེན་ནས་ཆེ་རུ་འགྲོ་གི་ཡོད་པ་ཡིན་ན། ཨ་ནི་རྣལ་འབྱོར་པ་དེ་གཟུགས་པོ་ཡར་རྒྱགས་རུ་རྒྱགས་རུ་འགྲོ་གི་རེད་བ། འདི་འགྲོ་གི་མི་འདུག་བ། སྐམ་རུ་སྐམ་རུ་སྐྱོ་རུ་སྐྱོ་རུ་མར་འགྲོ་གི་ཡོད་རེད་བ། ཡིན་ནའི་བསམ་བློའི་ནུས་པ་དེ་ཆེར་ཆེར་འགྲོ་གི་ཡོད་རེད་བ། བྱས་ཙང་ཀ་ཁོ་གཉིས་འདུག་སེ་འགྲོ་གི་འདུག་བ། འདི་རེད། ད་ཡང་འགའ་ཤས་ག་རེ་ཡོད་རེད་ལབ་པ་ཡིན་ན། གཅིག་གིས་ཡང་ཕྱི་དང་ལོགས་ནས། ནང་གཅིག་གཟུགས་པོ་དེ་ཕར་ཁ་ཤས་དཔེ་ཟ་ཟ་གཉིས་ཀྱིས་ཟ་བཏུང་ཉལ་བྱས་ནས་དཔེ་གཟུགས་པོ་དཔེ་སྐོར་རྒྱགས་རུ་རྒྱགས་རུ་ཆེ་རུ་ཆེ་རུ་འགྲོ། རྣམ་པར་ཤེས་པ་སྔོན་མ་དཔེ་གྲུང་མདོག་ཁ་བོ་བྱས་ནས་ཞེ་པོ་ཅིག་ཉམས་ལེན་བྱས་ནས་ཅིག་རིག་པ་གྲུང་པོ་དེ་ཕར་སྐྱོ་རུ་སྐྱོ་རུ་པ་རུ་བྱས་ནས་གཉིད་མ་ཐུབ་མེད་དེ་ཉིད་འདྲ་བོ་དེ་འདྲས་རྣམ་ཤེས་སྐྱོ་པོ་ཆགས་འགྲོ་ཡ་ཡོད་རེད་བ། བྱས་ཙང་འདི་ཚོ་ག་རེ་བྱས་རེད་ལབ་པ་རེད་ད། ད་འདི་ལ་ལན་རྒྱག་དགོས་རེད་ད། གལ་ཏེ་རྣམ་པར་ཤེས་པ་ཟེར་ཡ་དེ་འབྱུང་ལུས་འབའ་ཞིག་ལ་བརྟེན་ནས་སྐྱེས་ན་འདི་ག་རེ་རེད་ཟེར་ད། འོ་ད་དེ་གཅིག་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། གནད་འགག་དེ་འདི་རེད་ཤག་དེ་རྟགས་ཅིག་ཡིན་གཅིག་མིན་གཅིག་རྒྱག་བློ་སྔ་མ་གོམས་པའི་ཁྱད་པར་ལས་འཕེལ་བ་དང་འགྲིབ་པར་མཐོང་ངོ་བྱས། ད་འདིའི་གཞུག་གུ་འདི་ལ། གལ་ཏེ་སེམས་ཀྱི་རྒྱུན་སྔ་མའི་སེམས་ཤིག་ཡོད་ཀྱང་དེ་ནི་ཕ་མའི་སེམས་ཀྱི་ཆ་ཤས་ཡིན་ལ་ཟེར། དེ་ཉིད་རང་གི་སེམས་ཀྱི་ཉེར་ལེན་ཡིན་ནོ་ཞེ་ན། ད་དེ་ཨང་ཀི་གཉིས་བྲིས་ད། ད་ཡིན་རྒྱུ་རང་དེ། ད་གིན་ཨང་ཀི་དང་པོ་བྲིས་ཡིན་པ། ད་གིན་དང་པོ་དེ་གི་རྣམ་པར་ཤེས་པའི་ཉེར་ལེན་ལ། འབྱུང་ལུས་ཡོད་རེད་ཟེར་གྱི་དམ་བཅའ་དེ་ལ་གནོད་བྱེད་བཏང་ནས་གནོད་པ་དེ་ཟུག་པའི་སྐད་ཆ་རེད། ད་འབྱུང་ལུས་འབའ་ཞིག་རེད་མི་འདུག་ད་རྣམ་ཤེས་ཀྱི་ཉེར་ལེན་དེ་དགོས་ཀྱི་འདུག་དེ་རྣམ་ཤེས་སྔ་མ་དེ་རེད། ཡིན་ནའི་རྣམ་ཤེས་ཉེར་ལེན་དེ་ལ་རྣམ་ཤེས་སྔ་མ་ཅིག་འགྲོ་དགོས་རེད་དེ་སྐྱེ་བ་སྔ་མ་ཁས་ལེན་དགོས་མ་རེད། ག་རེ་ལབ་ན་ཕ་མའི་གི་རྣམ་ཤེས་དེ་སྤུ་གུའི་ཨ་ནི་རྣམ་ཤེས་ནང་ལ་འགྲོ་ཡ་ཡོད་རེད། ད་དེ་འདྲ་ལབ་སྲིད་ཀྱི་རེད་བ། ཕ་མའི་གི་ཤེས་པ་དེ་སྤུ་གུ་གི་རྣམ་ཤེས་ནང་འགྲོ་ཡ་ཡོད་རེད། དེ་འདྲ་ཡིན་ཙང་སྐྱེ་བ་སྔ་ཕྱི་ཁས་ལེན་དགོས་ཡ་མི་འདུག་ཟེར་ནས་ལབ་ན་ད་འདི་དམ་བཅའ་གཉིས་པ་དེ་རེད། གལ་ཏེ་སེམས་ཀྱི་རྒྱུན་སྔ་མའི་སེམས་ཤིག་ཡོད་ཀྱང་དེ་ནི་ཕ་མའི་སེམས་ཀྱི་ཆ་ཤས་ཡིན་ལ། དེ་ཉིད་རང་གི་སེམས་ཀྱི་ཉེར་ལེན་ཡིན་ནོ། སྤུ་གུ་འདི་གི་སྤུ་གུ་ཁོ་རང་གི་སེམས་ཀྱི་ཉེར་ལེན་ཡིན་ནོ་ཞེ་ན་ཞེས། ད་ཡང་ན་ཨ་མའི་མངལ་གྱི་ནང་ལ་ཐོག་མར་ཆགས་པའི་ཨ་ནི་ཉིང་མཚམས་སྦྱོར་མ་ཐག་པའི་རྣམ་ཤེས་དེ། པཱ་ལགས་དང་ཨ་མ་ལགས་ཀྱི་རྣམ་ཤེས་དེ་མར་སླེབས་པ་རེད་ལབ་པ་ཡིན་ན་ད་ཡིན་ད། དེ་ལྟ་ན་ཅེས་རེད། ཕ་མ་ བཟོ་སོགས་ལ་མཁས་ན་བུ་ཡང་དེ་ལྟར་འགྱུར་དགོས་ཀྱང་དེ་ལྟར་མ་རྙེད་པར་མངོན་སུམ་གྱིས་གྲུབ་ལ་ཞེས་ད། ད་འདི་ལ་དྲི་བ་གཉིས་རེད་བ། དང་པོ། སྤུ་གུ་གི་རྣམ་ཤེས་དེ་ཕ་མ་ནས་ཡོང་ན་ད་ཕ་མ་ག་རེ་རེད། ཕ་ཡི་རྣམ་ཤེས་ཡོང་རེད། ཨ་མའི་རྣམ་ཤེས་ཡོང་རེད། དྲི་བ་གཅིག་རེད་བ། ད་ཕ་ཡི་རྣམ་ཤེས་ཡོང་རེད་ལབ་ན་ཕ་ལ་རིག་པ་ཡག་སྡུག་སྣ་ཚོགས་པ་ཡོད་རེད། ཨ་མའི་རྣམ་ཤེས་ཡོད་ན་ཨ་མ་ལ་ཡང་རིག་པ་ཡག་སྡུག་སྣ་ཚོགས་ཡོད་རེད། དེ་འདྲ་ཡིན་དུས་ཨ་མའི་གི་རིག་པ་ཡག་པོ་ཡོད་བསྡད་མཁན་གྱི་ཨ་མ་འདི་གི་རྣམ་ཤེས་ཆ་ཤས་ཅིག་མར་འགྲོ་རེད་པས། ཡང་སྤུ་གུ་རིག་པ་པཱ་ལགས་ཀྱི་རིག་པ་ཡག་གི་འདི་རྣམ་ཤེས་དེ་འགྲོ་རེད་པས། ལྷག་པར་དུ་པཱ་ལགས་རིག་པ་ཞེ་པོ་ཡོད་མཁན། ཨ་ནི་ཨ་མ་ལ་རྦད་དེ་རིག་པ་སྐྱོ་བོ་ཡོད་མཁན་ཅིག་ཡིན་ན། ད་ཁོ་རང་གཉིས་ཀའི་རྣམ་ཤེས་མར་འགྲོ་ཡིན་ལབ་ན། ཨ་ནི་སྤུ་གུ་འདི་སྐབས་རེ་རིག་པ་ཞེ་པོ་ཡོད་མཁན། སྐབས་རེ་མེད་མཁན་པའི་ཐ་མ་ཐོག་མའི་ཁྱད་མཚར་བ་རེ་ཆགས་སྲིད་ཀྱི་རེད་བ། འོ་དེ་འདྲའི་ཡང་ཨ་ནི་ཅིག་གིས་ད་གནོད་བྱེད་བཏང་གི་བ་རེད། ད་འདིར་མ་འདས་འདུག་བ། དེ་ལྟར་ན་ཕ་མ་བཟོ་སོགས་ལ་མཁས་ན་བུ་ཡང་དེ་ལྟར་འགྱུར་དགོས་ཀྱང་དེ་ལྟར་མ་རྙེད་པར་མངོན་སུམ་གྱིས་གྲུབ་ལ། ཕ་མ་གཅིག་གི་བུ་རྒྱུད་ལ་ཡང་བསམ་སྤྱོད་མི་འདྲ་བ་ཆེན་པོ་འབྱུང་བས་ཀྱང་གནོད་དོ། ཕ་མ་གཅིག་པ་གཅིག་རྐྱང་ཡིན་པ་ལ། དེ་ལ་ཡང་ཕ་མ་གཅིག་པ་ཡིན་མཁན་གྱི་སྤུ་གུ་མང་པོ་འདུག་བ། ཁ་ཤས་སྤུ་གུ་གཅིག་གཉིས་གསུམ། ཁ་ཤས་པས་ལྔ་དྲུག་བདུན་བརྒྱད། ཁ་ཤས་པས་སྤུ་གུ་པས་10་ཙམ་དེ་འདྲ་ཡོད་རེད་བ། ད་སྤུ་གུ་དེ་ཚོ་དཔེར་ན་པས་ཁམས་དང་གཤིས་ཀ་མི་འདྲ་བ་མི་འདྲ་བ་མི་འདྲ་བ། རིག་པ་འདྲ་མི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 ་འདྲ་བ་སླེབས་ཀྱི་འདུག་བ། དེ་ཚོ་ག་འདྲས་བྱུང་རེད། ཕ་མའི་གི་རྣམ་ཤེས་ཡིན་ན་འདྲ་པོ་འདྲ་པོ་འདྲ་ཅིག་ཡོང་དགོས་རེད་བ། འོ་དེ་འདྲ་མི་འདུག་བ་ལབ་པ་རེད་ད། འབྱུང་བས་ཀྱང་གནོད་དོ་བྱས། འབྱུང་བས་ཀྱང་གནོད་དོ། ད་འདི་བར་དུ་སྤེན་ཚེ་གི་རྟགས་བརྒྱབ། ད་འདི་ནང་ལ་ཡ་ང་ཚོས་ད་དུང་ཞིབ་འཇུག་ད་ལྟ་འདི་ཞིབ་འཇུག་དེ་ད་རྡོག་རྡོག་འདྲ་པོ་བཟོས་བཞག་འདུག་བ། འདི་ཙམ་གྱིས་ད་འགྲིག་གི་ཡོད་མ་རེད། ད་ག་རེ་ཟ་དེ། ད་དུང་ཞིབ་ཚགས་པོ་འགྲོ་གི་ཡིན་ན་རྣམ་འགྲེལ་ལེའུ་2་པའི་ནང་ལ་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་ཁོ་རང་ག་ཚོད་རེད། བཞི་ཡིན་ན་བརྒྱད་ཡིན་ན་དེ་འདྲས་གཅིག་ཡོང་གི་ཡོད་རེད། ཨོ་དེ་ཚོ་གྲས་དེ་མར་རེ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 ་འགྲོ་ཐུབ་ན་དེ་བས་ཀྱང་ཡག་པོ་ཡོད་རེད། དེ་མ་ཟད་པས་ངས་སྔོན་མ་ནས་མི་མང་ལ་ཡང་ཞུ་གི་ཡོད་པ། ཀུན་མཁྱེན་འཇམ་དབྱངས་བཞད་པའི་གི་སྡོམ་འདི་ཡག་པོ་ཡོད་རེད། སེམས་ཕྱིར་དེ་སྔོན་སོང་གྲུབ་གཡོ་ཕྲའང་ཕྱིར། འདི་ཡག་པོ་འདུག་བ། རིགས་པ་གཙོ་བོ་གསུམ། སེམས་ཕྱིར་ཞེས་པ་འདི་གིས་ཨ་ནི་བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་སེམས་ཡིན་པའི་ཕྱིར། རིག་པ་ཡིན་པའི་ཕྱིར་བྱས་ནས། རྟགས་གཅིག་སེམས་ཕྱིར། དེ་སྔོན་སོང་གྲུབ་བྱས། གཡོ་ཕྲ་ཅེས་གཡོ་ཟེར་ཏེ། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་རིག་པ་སྔ་མ་སྔོན་དུ་སོང་སྟེ་མ་རེད། སྐྱེ་བ་སྔ་མ་ཡོད་དེ་ཟེར། ཡང་ན་རྣམ་ཤེས་སྔ་མ་ཡོད་དེ། འོ་ད་གང་ལྟར་འདི་ལབ་ནས་ཨ་ནི་སྐྱེ་བ་སྔ་མ་སྒྲུབ་པའི་རིགས་པ་དེ་ལ་ཀུན་སློང་གི་གཡོ་བ་དང་བཅས་པའི་ཕྱིར། གཅིག་དེ་རེད་བ། གཡོ་ཕྱིར་བྱས། སེམས་ཕྱིར་དེ་སྔོན་སོང་གྲུབ་གཡོ་ཕྱིར། གཡོ། ཕྲའང་ཕྱིར། ད་ག་རེ་ཟེར་དགོས་རེད། སྐྱེ་བ་སྔ་མ་སྒྲུབ་པའི་རིགས་པ། རྒྱུ་མཚན་ཞིབ་པོ་ཅིག་གི་བསམ་བློ་གཏོང་མ་དགོས་པ། ར་འཕྲོད་གསལ་པོ་ཡོང་ཡ་གོ་བདེ་ཤོས་དེ་ག་རེ་རེད། སྐྱེ་བ་སྔ་མ་ཡོད་ཨ་ཐ། སྐྱེ་བ་སྔ་མ་དྲན་པའི་མི། ཨ་ནི་སྐྱེ་བ་སྔ་མ་དྲན་པའི་དྲན་པ་ལབ་དགོས་རེད། སྐྱེ་བ་སྔ་མ་དྲན་པའི་དྲན་པ་ཡང་དག་དང་ལྡན་པའི་མི་ཡོད་པའི་ཕྱིར། དྲན་པ་ཡོད་པའི་མི་ཡོད་པའི་ཕྱིར་ལབ་ན་ཁྱབ་པ་ཡོད་མ་རེད། སྐྱེ་བ་སྔ་མ་དྲན་པའི་དྲན་པ་ཡང་དག་དྲན་པ་མི་བསླུ་བ། དྲན་པ་ཡང་དག་དང་ལྡན་པའི་མི་ཡོད་པའི་ཕྱིར། འདི་རེད་ད། ད་འདིའི་ཐོག་ལ་རྣམ་པ་ཚོ་གིས་ཞིབ་འཇུག་གནང་ཡིན་ན་ལས་སླ་པོ་རེད། ད་ལྟ་བོད་ལ་ཡ་ད་ལྟ་ངས་སྔ་མ་ཞུས་ཡིན་པ། ག་རེ་ཟ་དེ་མཁན་ཆེན་གང་ཟག་དེ་མཚན་དེ། ཨོ། མཁན་ཆེན་ཚུལ་ཁྲིམས་ལགས་དེ་ཡོངས་འཛིན་དེ། འཇིགས་མེད་བློ་གྲོས། མ་རེད། འཇིགས་མེད་ཕུན་ཚོགས། མཁན་ཆེན་འཇིགས་མེད་ཕུན་ཚོགས་ཀྱི་སྙིང་གཏམ་སྤྲིན་གྱི་རོལ་མོ་ཟེར་ཅིག་ཡོད་རེད། དུས་རབས་21་པའི་ཨ་ནི་བོད་གངས་ཅན་པ་རྣམས་ལ་ཟེར་ཡིན་ན་སྤྱི་ལ་སྤྲིངས་པ། སྙིང་གཏམ་སྤྲིན་གྱི་རོལ་མོ་ཟེར་ཅིག་དེ་ངས་དང་པོ་དེ་བྱས་སོང་། འོ་དེ་ནང་ལ་མཁན་ཆེན་འཇིགས་མེད་ཕུན་ཚོགས་ཀྱིས་ཨ་ནི་ཅིག་གི་སྐྱེ་བ་སྔ་མ་དྲན་མཁན་གྱི་མི་སྟོང་ཕྲག་4་ཟེར་ཡིན་ན་དེ་འདྲ་ཅིག་ཡོད་པའི་ལོ་རྒྱུས་ཅིག་དེ་ནས་ཁྲི་1་ཡོད་པའི་ལོ་རྒྱུས་ཅིག་དེ་འདྲ་འདྲ་པོ་ཅིག་འདུག་བསམས་སོང་། དེ་ན་ད་སྟོང་ཕྲག་4་ད་གསལ་པོ་དྲན་གྱི་འདུག་དེ་རེད། གཞུག་གུ་དེ་གཞི་རྟེན་བྱས་ནས་ཡང་བསྐྱར་ཁོ་རང་གི་དགེ་ཕྲུག་ཨ་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་ད་བོད་ཀྱི་ས་ཆ་འདྲ་མི་འདྲ་ལ་སྤུ་གུ་དེ་འདྲ་ལ་ཡ་སྐྱེ་བ་སྔ་མ་དྲན་མཁན་དེ་ཚོ་ལ་ཡ་ཨ་ནི་དེ་བྱས་ག་རེ་ཟེར་དགོས་རེད། ཞིབ་འཇུག་བྱས། པར་བརྒྱབ། ལོ་རྒྱུས་དེ་ཚོ་བྲིས། དེ་མ་ཟད་པའི་རྒྱ་ནག་གི་ཨ་ནི་ཅིག་གི་དེ་འདྲའི་སེམས་ཁམས་རིག་པ་སྨྲ་བ་དེ་འདྲའི་དང་ཨེ་འདྲ་འདྲ་མི་འདྲ་ཐུག་དེ་ཚོའི་མཉམ་དུ་གྲོས་བསྡུར་བྱས། དེ་ནས་ཕྱི་རྒྱལ་སྡེ་བ་གི་དེ་ཚོ་ལ་ཡང་དོ་སྣང་སྤྲད། ཨ་ནི་ཚན་རིག་དེ་ཚོ་ལ་ཡང་དེ་བྱས། འདུག་སེ་བྱས་ཡོང་དུས། སྐྱེ་བ་སྔ་ཕྱི་རང་གི་སྐོར་ཅིག་གི་དེབ་དཔེ་དེ་འདྲས་ཅིག་བཏོན་ཡོད་རེད། ངས་ཏོག་ཙམ་ཀློག་མྱོང་བྱུང་། འོ་དེ་ནང་ལོགས་ལ་སྐྱེ་བ་སྔ་མ་དྲན་མཁན་གྱི་མི་ཁྲི་ཕྲག་ཁ་ཤས་ཅིག་གི་ལོ་རྒྱུས་འདུག་བ། དེ་ཡང་དེ་ཚོ་ད་ག་སེ་མ་རེད་ད། ཕ་གི་ནང་ལ་མི་འདི་སྐྱེ་བ་སྔ་མ་དྲན་རེད་ལབ་སོང་ཟེར་བཀོད་མ་རེད་ད། ཁུངས་ཚད་ལྡན་དྲངས་ནས་ཞིབ་འཇུག་བྱས་ནས་འགྲེལ་བཤད་དང་བཅས་པ་ཡོད་བསྡད་པ། འོ་དེ་འདྲའི་གི་གནས་ཚུལ་བྱུང་བཞག་པ། འོ་དེ་འདྲ་ཡོད་རེད། བྱས་ཙང་ད་འདི་བཟོས་ཡོང་དུས་གནད་འགག་ཆེན་པོ་ཅིག་ག་རེ་རེད་ལབ་ན། སྐྱེ་བ་སྔ་མ་དྲན་པའི་དྲན་པ་ཡང་དག་ཨ་ནི་རྒྱུད་ལ་ལྡན་པའི་གང་ཟག་ཅིག་ཡོད་ན། ད་འདི་སྐྱེ་བ་སྔ་མ་ཡོད་ནས་དྲན་རེད་མེད་ནས་དྲན་རེད་ད་དྲི་བ་འདི་རེད། རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་སྐྱེ་བ་སྔ་མ་ཅིག་ཡོད་ནས་དྲན་པ་ཡིན་པ་ཡིན་དུས་ད་ཡོད་པ་དེ་ཨ་ནི་དེ་ཆགས་ཀྱི་འདུག་བྱས་ནས་འོ་ད་དེ་གཅིག་རེད། ཨ་ནི་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གི་གསུང་སྟངས་མཁས་པ་གཅིག་འདུག་བ། སྐྱེ་བ་སྔ་མ་ཡོད་པ་ལ་སྒྲུབ་བྱེད་མང་། སྐྱེ་བ་སྔ་མ་མེད་པ་ལ་སྒྲུབ་བྱེད་ཉུང་བ་རེད། འོ་དེ་གསུང་གི་འདུག་བ། དེ་ཡང་གནད་འགག་འདུག་བ། འོ་དེ་འདྲ་དེ་འདྲ་བྱས་བྱས་གང་ལྟར་སྐྱེ་བ་སྔ་མའི་སྐོར་ལ་ཡ་དེ་རེད། ད་གལ་ཆེ་ཤོས་འདྲ་པོ་དེ། སྐབས་རེ་འདི་འདྲའི་དྲན་གྱི་འདུག་ད། སྐབས་རེ་སྐབས་རེ་ང་འདི་འདྲའི་དྲན་གྱི་འདུག་དཔེ་ཆ་ནང་ལ་གསུངས་བཞག་རྒྱུ་གི་རིགས་པ་དེ་ཚོའི་སློབ་སྦྱོང་བྱས། ད་གིན་ནང་བཞིན་གྱི་སྤྱི་ཚོགས་ནང་ལ་ལོ་རྒྱུས་དེ་ཚོའི་ཞིབ་འཇུག་བྱས། དེ་རིམ་པ་གཅིག་བྱས། ད་གལ་ཆེ་ཤོས་གཅིག་དེ་ག་དུས་ཡིན་ན་ཡང་། རང་གི་སེམས་རང་ལ་མི་བསླུ་བ་རེད་བ། རང་སེམས་རང་ལ་མི་བསླུ་བ་རེད་བ། ལྐོག་ཏུ་གྱུར་ཡོད་མ་རེད་བ། སོང་ཙང་སོ་སོ་གི་སེམས་ལ་བརྟག་དཔྱད་བྱེད་དང་། མིག་ཤེས་དང་རྣ་ཤེས་དང་ལྕེ་ཤེས་དང་ལུས་ཤེས། ལྕེ་ཤེས་དང་ལུས་ཤེས་དེ་ཚོ་ལ་བརྟག་དཔྱད་ཞེ་དྲག་བྱས་མི་འདུག་ཁོ་ག་ཚོད་ཁོ་རྐྱེན་གྱིས་ཁ་ཐུག་ཁ་ཐུག་སླེབས་ཀྱི་འདུག་བ། ད་ང་ཚོ་ཡིད་ཤེས་ལ་བརྟག་དཔྱད་བྱེད་དང་དེ་དཔེ་མཚོན་དཔེར་ན་ང་རང་འདྲ་པོ་ཅིག་ཡིན་པ་ཡིན་ན། ངེད་ཀྱི་དྲུག་པ་ཡིད་ཀྱི་ཤེས་པ་དེ་བེད་སྤྱོད་བྱེད་ཡོང་དུས། ང་རང་ཉམས་མྱོང་ག་རེ་གྲུབ་ཀྱི་འདུག་ལབ་ན། སོ་སོ་གི་ཨ་ལས་དང་པོ། གཅིག་གིས། བྱེད་ཐུབ་མ་ཐུབ་གནས་ཚུལ་ལོགས་ཀ་རེད་ད། ཡིན་ན་ཡང་ཆུང་དུས་ནས་ཆོས་ལ་དགའ་བ་འདི་དང་ཆོས་མ་ཡིན་པ་གཉིས་ལ་དགའ་བ་གཉིས་བསྡུར་ན། སེམས་ཀྱི་ནང་ལ་བག་ཆགས་རང་བཞིན་གྱིས་ཆོས་ལ་དགའ་བ་འདི་འདུག་བ། ད་དེ་ག་ནས་བྱུང་རེད། དྲི་བ་འདི་རེད་བ། དགའ་རོགས་ཆེན་པོ་ཆགས་ཚར་ནས་ཨ་ནི་ཁོ་ཆོས་ལ་སློབ་སྦྱོང་བྱས་ཙང་ཨ་ནི་ཡོན་ཏན་མཐོང་ནས་དགའ་བ་སྐྱེས་ནས་ཨ་ནི་བག་ཆགས་རེད་ལབ་ཆོག་རོ། ཕྲུ་གུ་ཆུང་ཆུང་ནས་ང་ཆུང་དུས་ནས་རེད་བ། ལོ་གསུམ་བཞི་དེ་བ་ནས་གྲྭ་པ་དེ་འདྲ་མཐོང་ན་དགའ་པོ་ཞེ་པོ་བྱས་ནས་ང་གྲྭ་པ་བྱེད་ཀྱི་ཟེར་སྐད་རྒྱག་གོ་ངས་དེ་འདྲ་བྱེད་དགོས་རེད། རྡོ་རྗེ་དྲིལ་བུ་དེ་འདྲ་སྤྲོད་བྱེད་དགོས་རེད་ཟེར་ངས་ཆུང་དུས་ནས་ལོ་ཕལ་ཆེར་གསུམ་དེ་བ་ནས། ཨ་ནི་ང་ཚོའི་ནང་ལ་གཅོད་བཏང་མཁན་དེ་སླེབས་དུས་ང་གཅོད་པ་དེ་ཚོ་མཉམ་བསྡད་ནས་གཅོད་བཏང་ནས་བསྡད་ཀྱི་རེད་ཟེར། འོ་དེ་ནས་ད་དེ་ག་ནས་བྱུང་རེད། སུ་གང་གིས་ལབ་མ་རེད་བ། རེད་བ། འོ་འདི་གཅིག་བྱས། ད་འདི་མ་ཟད་པའི་ཁྱད་མཚར། རྣམ་པར་དྲུག་པ་ཡིད་ཤེས་ཡིད་ཀྱི་ཤེས་པ་ཡིད་ཀྱི་དབང་པོ་ལ་བརྟེན་པའི་ཤེས་པ་གཅིག་པ་བྱས། ཤེས་རབ་ལབ་མཁན་དེ་གཅིག་པ་བྱས། ཡིན་ན་ཡང་། དེང་དུས་ཀྱི་ཤེས་ཡོན་འདི་འདྲས་ལ་སྦྱང་ཡག་གི་འདོད་པ་འདི་དང་། ནང་དོན་རིག་པའི་དཔེ་ཆ་སྦྱང་ཡག་གི་འདོད་པ་གཉིས་བྱས་ན་ང་དཔེ་ཆ་སྦྱང་ཡག་འདོད་པ་ཆེ་འདུག་ཨིན་ཇི་འདྲ་པོ་དང་དེ་འདྲས་སྦྱང་ཡག་གི་འདོད་པ་ཞེ་དྲག་སླེབས་ཀྱི་མི་འདུག་བ། ག་རེ་བྱས་ནས་རེད་དེ། ད་ཡང་། ཅིག་སོ་སོའི་དགེ་རྒན་ཕ་མ་དེ་འདྲས་དང་སྤྱི་ཚོགས་ཀྱི་གནས་སྟངས་རྐྱེན་པས་ད་དེ་ཚོ་སྦྱང་དགོས་རེད་ད་གལ་ཆེན་པོ་རེད་ལབ་པ་ཡིན་ན་ཡང་། སྦྱང་ག་འགྲོ་དུས། ཁྱད་མཚར། དཔེ་ཆ་སྦྱང་དུས་ཙམ་པ་མགྱོགས་པོ་ཞེ་པོ་ཅིག་ཤེས་མཁན། དཔེ་ཆ་མ་ཡིན་མཁན་གྱི་གཞན་དག་དེ་འདྲས་ཅིག་ཡོད་རེད་པ། ཅིག་གི་ཚན་རིག་གི་དེ་འདྲས་ཡོད་རེད་པ། དེ་འདྲས་སྦྱང་དུས་ཙམ་པ་མགྱོགས་པོ་ལམ་སང་མ་ཤེས་མཁན་དེ་འདུག་བ། དེ་ག་རེ་བྱས་ནས་ཡོང་རེད། ད་འདི་ཚོ་ལ་ལན་ཅིག་དགོས་རེད་བ། ལན་ཅིག་དགོས་རེད་བ། འོ་ད་དེ་རེད། ཁྱད་མཚར་ཞེ་པོ་རེད། ད་བྱས་ཙང་འདི་ཚོ་གྲས་དེ་ལ་བརྟེན་ནས་གཞི་ནས་སོ་སོ་གི་སེམས། དབང་ཤེས་ལྔ་དེ་ཕར་ཕུད། ད་གིན་ལབ་ཚར་ཡིན་པ་ཕར་ཕུད། ཡིད་ཀྱི་ཤེས་པ་དེ་སྐྱེ་བ་སྔ་མ་གི་གོམས་པ་ཆེ་ཆུང་ལ་ལྟོས་འདུག་བསམ་པ་ཅིག་འདི་ཅིག་ཞེ་པོ་དྲན་གྱི་འདུག་ད་སྐྱེ་བ་སྔ་གོམས་པ་ཆེ་ཆུང་ལ་ལྟོས། བྱས་ཙང་ཀ་འདི་འདྲ་ཡིན་པ་ཡིན་ཙང་སོ་སོ་གི་ཉམས་མྱོང་རང་གི་ཐོག་ནས་བསམ་བློ་ཡག་པོ་བཏང་ཡོང་དུས་ཅིག་གི་ཨའོ་ཡིད་ཤེས་རང་གི་སྟེང་ནས་བལྟས་ན་སྐྱེ་བ་སྔ་མ་ཡོང་ཆོག་ས་རེད་ད་བསམ་པ་འདྲ་པོ་ཅིག་སླེབས་ཀྱི་འདུག་བ། སོ་སོའི་སེམས་ནང་ལ། འོ་དེ་འདྲ་ཡིན་ནོ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འདི་ཡང་ཅིག་གི་སྐྱག་རྫུན་རྒྱུ་ནི་མེད། སོ་སོའི་གོམས་གཤིས་རང་ལ་དེ་འདྲ་འདུག་འོ་ད་དེ་འདྲ་རེད་འདུག་བ། བྱས་ཙང་འོ་དེ་འདྲ་རེད། ད་ཡང་ཅིག་གི་གོམས་གཤིས་ཟེར་དེ་ལ་ད་དུང་ཞིབ་འཇུག་བྱས་ན་ཡང་ད་དུང་མང་པོ་བྱས་འདུག་ངས་ཁ་སང་ག་རེ་འདི་མ་གི་རེད་བས་མ་རེད། སྔགས་ཁྲིད་དུས་ཞུས་ཡིན་པ། དངོས་གནས་བྱས་ན་དཔེ་ཆ་ཆ་ཚང་ད་གཅིག་པ་རེད་བ་ད། དཔེ་ཆ་གཅིག་ག་སོ་རེད། དབུ་མའི་འགྲེལ་པ་དཔེ་ཆ་གཅིག་པ་ཡིན་པ་ཡིན་ན་ཡང་། སེ་ར་རྗེ་བཙུན་པའི་གི་དཔེ་ཆ་དང་བློ་གསལ་གླིང་གི་པཎ་ཆེན་བསོད་ནམས་གྲགས་པའི་དཔེ་ཆ་དང་སྒོ་མང་གི་དཔེ་ཆ་གཅིག་པ་གསུམ་ཀ་སོ་སོ་གི་མདུན་ལ་རག་ན་ཡང་། གཅིག་པཎ་ཆེན་ཡིག་དཔེ་ཆ་དེ་ཚོ་ལྟ་ཡོང་དུས་ལྟ་ཉན་འདོད་པོ་ཅིག་དང་གཅིག་དེ་ལ་ཅིག་ཤེས་ཡ་ཡང་མགྱོགས་པ་འདྲ་བོ་ཅིག་ཨ་ནི་འདི་ནས་ཀུན་མཁྱེན་འཇམ་དབྱངས་བཞད་པ་དེ་ལ་ཡང་དེ་འདུག་ད་ཡང་རྗེ་བཙུན་གྱི་ཡིག་ཆ་འདྲ་བོ་ཅིག་ཡིན་ན། སོ་སོ་ཅིག་བག་ཆགས་དང་བསོད་ནམས་འདྲ་བོ་ཁོ་འབྲེལ་བ་ཞེ་དྲག་མེད་པའི་རྐྱེན་གྱིས་དཔེ་ཆ་ཡང་རག་ཁག་པོ། དཔེ་ཆ་ཅིག་རག་པའི་དབང་དུ་བཏང་ན་ཡང་ད་དེ་ཡང་གཞུག་གུ་ལྟ་དགོས་ཟེར་ཅིག་དང་པོ་གཞན་དག་དེ་ལྟ་གིན་ཟེར་ཅིག་སྒང་ལ་ཁོ་ལ་ཏོག་ཙམ་འཐུས་ཤོར་འགྲོ་བས། དཔེར་ན་རྒན་དམ་པ་རང་གིས་ང་ལ་གསུངས་མྱོང་ཡོད། དབུ་མ་ལྟ་བའི་སྐབས་ལ་རྗེ་བཙུན་དབུ་མ་དེ་ཅིག་ཀློག་ན་ཡག་པོ་ཡོད་རེད་ད་གསུངས་རེད། ངས་ལགས་སོ་ཞུས་པ་རེད་དེ། རྗེ་བཙུན་དབུ་མ་ལྷོད་ལྷོད་བྱས་ནས་པཎ་ཆེན་དབུ་མ་ནང་བཞིན་ལྟ་ཡ་བྱུང་མ་སོང་། ག་རེ་ཟེར་ན་སེམས་ཁོ་རང་ནང་ལ་ཏོག་ཙམ་ཐག་རིང་པོ་འདྲ་ཞིག་འདུག་བ། གོམས་གཤིས་ཞེ་དྲག་མེད་པ་དེ་བག་ཆགས་དེ། འདི་འདྲ་འདུག་བ། བྱས་ཙང་འོ་དེ་ཚོ་རེད། ད་དེ་འདྲའི་ནང་བཞིན་ཞིབ་འཇུག་བྱེད་ཡ་མང་པོ་ཞེ་པོ་ཅིག་འདུག་ད་དེ་ནི་ང་རང་ཚོ་དཔེར་ན་གོ་བདེ་པོ་ཅིག་བཤད་ཡ་ཡིན་ན། དཔེར་ན་ང་རང་ཚོ་ད་ཅིག་མིག་གི་མདུན་ལ་ལྷ་ཡི་སྐུ་འདྲ་མི་འདྲ་མཇལ་གྱི་རེད་བ། བླ་མ་ཡང་འདྲ་མི་འདྲ་མཇལ་གྱི་རེད། སྐུ་ཡང་འདྲ་མི་འདྲ་མཇལ་གྱི་རེད་བ། ཡིན་ན་འདི་ཚོ་ཚང་མ་ཕ་གི་ཡོད་རེད་བ། ད་ཡང་སོ་སོའི་ཡེ་ཤེས་ཀྱི་ངོས་ནས་བལྟས་ན། ཁྱེད་ཚོ་བླ་མ་འགའ་ཤས་མཇལ་ཡོང་དུས་སེམས་ལ་དད་པ་དེ་མི་འདྲ་བ་ཅིག་སླེབས་ཡ། བླ་མ་འགའ་ཤས་སླེབས་ཡོང་དུས་ཡང་ཞེ་དྲག་དེ་མེད་དེ་ངེས་ཅི། ཡི་དམ་དང་དེ་འདྲའི་གི་རིགས་ཡིན་ན་ཡང་ཕ་གིའི་ངོས་ནས་སྐད་ཆ་བཤད་ན་གཅིག་ལས་གཅིག་རྫིག་ག་དང་ཡིན་མདོག་ཁ་པོ་དེ་འདྲ་ཡོད་རེད་བ། ཡང་རེད་དེ་སོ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 ་གི་ཡང་གདམ་ག་རྒྱག་ནས་ང་འདི་དགའ་པོ་འདུག་ང་ཡི་དམ་འདི་ཟེར་ནས་ཅིག་གདམ་ཡ་ཅིག་འདུག་བ། དེ་ཚོ་ག་རེ། འོ་ལས་འབྲས་དང་ཡིད་ཀྱི་ཤེས་པའི་སྟེང་དུ་བག་ཆགས་ཨ་ནི་གི་ཁྱད་པར་གྱིས་འགྲོ་ཡ་དེ་འདྲ་ཡོད་རེད་བ། སྤྱན་རས་གཟིགས་གཅིག་པ་གཅིག་རྐྱང་ཡིན་ན་ཡང་ཁྱེད་རང་སྤྱན་རས་གཟིགས་གཅིག་པ་འདུག་ད་སྒོམ་ནི་སྒོམ་དགོས་རེད། ག་རེ་ཡིན་པ་ཟེར་ཏེ་ཨ་ནི་སོ་སོ་བསམ་ཁྱེད་རང་སོ་སོ་སེམས་ན་ག་རེ་ཡོད་པ་ལ་ཟེར་ཏེ་ང་ཕྱག་སྟོང་སྤྱན་སྟོང་འདི་ཨ་ནི་ཡིན། ཕྱག་བཞི་པ་དེ་ཡོང་གི་ཟེར། འགའ་ཤས་ཀྱིས་ཕྱག་བཞི་པ་དེ་ཡིན། ཕྱག་སྟོང་སྤྱན་སྟོང་མེད། འགའ་ཤས་ཀྱིས་ཡང་སྐྱིད་གྲོང་ང་ཚོ་གི་འདི་ནང་ལ་ཡང་ཁོ་རང་ཁོ་རང་ལས་དབང་གི་ཡང་འདི་རེད་བ། ཨ་ནི་སྐྱིད་གྲོང་ཇོ་བོ་དེ་ཡང་ཡིན་ས་ག་ཤེས་གཅིག་དེ་ཐག་རིང་པོ་རེད་འདུག་བ། ཨོ་དེ་ཁྱད་མཚར་ཞེ་པོ་རེད། བྱས་ཙང་འདི་དུས་དྲི་བ་བཏང་ནས་ཁྱེད་རང་འདི་ག་རེ་བྱས་ནས་བདམས་ཡིན་ལབ་ན་ལབ་ཡ་གང་ཡང་ཡོད་མ་རེད། ད་སྐྱེ་བ་སྔ་མའི་གི་བག་ཆགས་གཅིག་གི་སྒང་ནས་ལན་རྒྱག་ཡ་མ་གཏོགས་ད་མི་འདུག་བ། ཨོ་ད་དེ་རེད། འདི་འདྲའི་བསམ་བློ་བཏང་དུས་ཏན་ཏན་ཅིག་ཡོད་ས་རེད་བསམ་པ་འདུག་ཨ་ནི་འགའ་ཤས་འདི་འདྲ་འདུག་བ། གཞན་དག་གིས་ཨུ་ཚུགས་རྒྱུ་ནི་མ་ཡོང་སོ་སོ་སེམས་གཏིང་ནས་ཅིག་སླེབས་བསྡད་མཁན་ཞིག་འདུག་བ། དེ་བཀག་ཡང་ཁག་པོ་འདུག་བ། སྐད་ཆ་དྲང་པོ་བཤད་ན་ང་སྒོམ་རྒྱབ་ལབ་ཡ་ཅིག་ཡོད་རེད་བ། འདི་ངས་དེ་གཏིང་ནས་སླེབས་ཡོང་མཁན་འདྲ་པོ་ཞིག་འདུག་ད་ད་ལྟ་ཆོས་ལུགས་ཡོངས་སུ་ང་རང་ཚོ་བོད་ཀྱི་ཆོས་བརྒྱུད་ཡོངས་རྫོགས་ལ་དད་པ་དེ་ཡང་ཞེ་པོ་ཅིག་གི་གཏིང་ནས་སླེབས་ཡོང་མཁན་ཅིག་འདུག་བ། ད་དེ་སྒང་ལ་ཡ་ད་ལྟ་དེ་སྒོམ་རྒྱག་ཡ་ལབ་ཡ་དེ་ཐོས་པ་གལ་ཆེན་པོ་བསམ་པ་གལ་དེ་ཚོ་ད་བཤད་མི་དགོས་རེད། སོ་སོ་གི་ལོ་མང་པོ་བྱས་རེད་བ། ལོ་30བྱས་རེད་བ། ད་ཡིན་པ་རེད་བ། ད་སྒོམ་དེ་ད་རྒྱག་དགོས་རེད་ཟེར་ཡ་དེ་ཉི་མ་རྟག་པར་སླེབས་ཡོང་སེམས་ནང་ནས་རྟག་པར་དེ་སླེབས་ཡོང་མཁན་འདྲ་པོ་ཅིག་ད་དེ་ག་རེ་བྱས་ནས་སླེབས་རེད་ལབ་དུས་དེ་ལབ་ཡ་ག་ཡེ་མེད་དེ་ངན་འདྲ་ཞིག་འདུག་བ། ཁོ་གཅིག་ལས་ཀྱི་བག་ཆགས་ཅིག་སྐྱེ་བ་སྔ་མ་སྒོམ་རེ་རྒྱག་ཡ་གི་གོམས་འདྲིས་ཞེ་པོ་ཡོད་མཁན་ཅིག་ཡིན་ན། ཡང་ན་ནི་རྦད་དེ་ག་རེ་གྲོང་ཁ་ལ་མོ་དེ་ལ་སྨོན་ལམ་ཤུགས་ཆེན་པོ་ཅིག་བརྒྱབ་པ་ཡིན་ན། ག་རེ་བྱས་ཡིན་ན་འདི་གཅིག་སླེབས་བསྡད་མཁན་འདྲ་པོ་ཅིག་སེམས་ཀྱི་ཟུར་གཅིག་ལ་ད་ཅིག་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ད་ཡག་པོ་བྱུང་སོང་། ད་ཡིན་ན་ཡང་ད་རྗེ་བཙུན་མི་ལ་ནང་བཞིན་སྒོམ་ཅིག་རྒྱག་ཡ་གི་འདོད་པ་གཏིང་ནས་ཡོད་དེ་ད་དེ་བྱུང་མ་སོང་ཟེར་ནས་ཏོག་ཙམ་པ་རུ་ཕངས་སེམས་སྐྱེ་ཡོང་མཁན་བཟོ་འདྲ་ཅིག་སླེབས་ཡོང་གི་འདུག་བ། ཡང་པ་རུ་ཕངས་སེམས་སླེབས་འདུག་ད་ག་ཅིག་མ་རེད། བླ་མའི་བཀའ་རེད་ཟེར་ནས་དེ་ནས་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་ཙང་བྱང་ཆུབ་སེམས་དཔའི་གི་ཉམས་ལེན་རེད། ད་ག་རང་ཡང་ཉམས་ལེན་རེད་བ་ཟེར་ནས་འདུག་སེ་བསམ་བློ་རྒྱ་ཆེན་པོ་བཏང་ནས་ཡང་ཁོ་ད་ཨོ་སི་ཡིན་འགྲོ་ཨོ་སི་ཡིན་འགྲོ་ཟེར་ནས་བཞག་གི་ཡོད་རེད་བ་ཤེས། ཁྱད་མཚར་ཞེ་པོ་ཞིག་འདུག་ད་དེ་སེམས་ཟེར་མཁན་དེ་འོ་དེ་ཚོ་བཀག་ཁག་པོ་རེད་ཤག་ད་བག་ཆགས་ཀྱི་ཐོག་ནས་ཡོང་བསྡད་དེ་བཀག་ཡག་དཔེ་ཁག་པོ་རེད་ཤག་འོ་དེ་འདྲ་འདུག་བྱས་ཙང་ད་ཡིན་ད་འོ་དེ་ཚོ་ད་ངས་ད་འདི་ཞུས་བསྡད་ཡ་དེ་ཁྱེད་ཚོ་སོ་སོ་ལ་ངས་འདི་ལབ་ཀྱི་ཡིན། གསུམ། དཔེ་ཆ་ནས་གསུངས་པའི་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ། ཨ་ནི་སྤྱི་ཚོགས་ཀྱི་ནང་ལ་ཡ་སྐྱེ་བ་སྔ་མ་དྲན་མཁན་ག་རེ་ག་རེ་བྱུང་བའི་གནས་ཚུལ། ཨ་ནི་སོ་སོ་གི་ཨ་ནི་དབང་ཤེས་ལྔ་ལ་མ་ལྟ། ཡིད་ཤེས་ཀྱི་བག་ཆགས་ལ་དཔྱད་པ་བྱས་ད་བརྟག་དཔྱད་བྱས་ད། འོ་འདི་བརྟག་དཔྱད་བྱས་ཏེ་ན་ནི་ཤི་ནས་ད་ཐ་མ་ཚད་མ་དེ་དེ་ནས་སླེབས་ཡོང་ངོ་། ལན་རྒྱབ་ཐུབ་ཀྱི་མི་འདུག་སྐྱེ་བ་སྔ་ཕྱི་མེད་ན། འདི་བག་ཆགས་ག་རེ་བྱས་ནས་སླེབས་རེད། འདི་གོམས་གཤིས་ག་རེ་བྱས་ནས་སླེབས་རེད་ལབ་ཡ་ལ་ལན་ཁྱོན་ནས་ཡོད་མ་ད། ད་འདི་གོམས་གཤིས་འདི་རང་བཞིན་གྱིས་སླེབས་ཀྱི་འདུག་ད་འདི་སླེབས་ཡ་དེ་ལ་སྐྱེ་བ་སྔ་ཕྱི་ཡོད་ན་མ་གཏོགས་འགྲོ་ས་མི་འདུག་ཟེར་ཅིག་སྒང་ལ་བབས་མཁན་འདྲ་པོ་ཞིག་འདུག་ཅིག་བརྟག་དཔྱད་ཅིག་གནང་དང་མཁྱེན་སོང་ངས། བསམ་རྣམ་པ་ཚོ་བརྟག་དཔྱད་གནང་ཨ། ཡ། འོ་ད་འདུག་སེ་བྱས། ཨོ་ཡ། ད་དེ་ནི་འདི་རེད། རྒྱུ་དེ་ལ་ཡང་ངོ་བོ་སྐྱེ་མཆེད་ཀྱི་ཉེར་ལེན་དང་ངོ་བོའི་སྐྱེ་མཆེད་མིན་ཡང་ཉེར་ལེན་དེ་དང་ལྷན་ཅིག་ཡ། ག་བ་ལས་སུ་བཏང་གི་དེ། ཨོ་དེ་ཚུར་སྦྱོང་བ་དེ་རེད། 239 འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ། གལ་ཏེ་རྣམ་ཤེས་རྣམས་རང་གི་རིགས་འདྲ་སྔ་མའི་ཡིད་ལས་འབྱུང་མི་དགོས་པར་འབྱུང་ལུགས་འབའ་ཞིག་ལ་བརྟེན་ནས་བྱུང་བ་ཡིན་ན། བརྩེ་བ་དང་ཤེས་རབ་དང་འདོད་ཆགས་མ་རེད། དེ་ཚར་སོང་ཨ། རྒྱབ་ལོགས་དེ་རེད། 240 གི་ཐིག་ཕྲེང་གསུམ་པ་ནས་བལྟ། གལ་ཏེ་སེམས་ཀྱི་རྒྱུན་སྔ་མའི་སེམས་ཤིག་ཡོད་ཀྱང་དེ་ནི་ཕ་མའི་སེམས་ཀྱི་ཆ་ཤས་ཡིན་ལ། དེ་ཉིད་རང་གི་སེམས་ཀྱི་ཉེར་ལེན་ཡིན་ནོ་ཞེ་ན། དེ་ལྟར་ན་ཕ་མ་བཟོ་སོགས་ལ་མཁས་ན་བུ་ཡང་དེ་ལྟར་འགྱུར་དགོས་ཀྱང་དེ་ལྟར་མ་ངེས་པར་མངོན་སུམ་གྱིས་གྲུབ་ལ། ཕ་མ་གཅིག་གི་བུ་རྒྱུད་ལ་ཡང་བསམ་སྦྱོར་མི་འདྲ་བ་ཆེན་པོ་འབྱུང་བས་ཀྱང་གནོད་དོ། དེ་བྱས། ཨོ་ད་འདི་སྒང་ལ་ངས་ད་གིན་ཁ་སྐོང་ཞུས་པ་རེད། ཁ་སྐོང་ཞུ་རྒྱུ་དེ་ཁྱོན་ནས་མ་བརྗེད་ཨ། སྐབས་རེ་འདི་འདྲ་ཡོད་རེད་ད། ད་མ་གཞི་ངས་ད་བཤད་ཡ་མང་དྲགས་འདུག་མ་གཏོགས། ད་ལྟ་ཨ་ཁུ་ཤེས་རབ་རྒྱ་མཚོའི་གི་ཨ་ནི་སྔགས་ཀྱི་གསང་བ་འདུས་པའི་བསྐྱེད་རྫོགས་ཀྱི་ཁྲིད་ནང་ལ། ལུང་ཉན་པའི་ཕན་ཡོན། ཁྲིད་ཉན་པའི་ཕན་ཡོན་ཅིག་གསུངས་བཞག་དཔེ་ཡག་པོ་འདི། ད་གཞུག་མ་གཟའ་སྤེན་པ་འདི་ཡོང་གི་རེད་བ། བྱས་ཙང་ཀ་འདི་ནང་ལ་འདི་ཞིབ་པོ་གསུངས་འདུག་བ། ག་རེ་བྱས་ནས་བླ་མ་རྩ་ནས་ཁྲིད་ཞུ་གི་རེད་པས། དཔེ་ཆ་ཕ་གིར་འདུག་བ། དྲི་བ་འདི་རེད། ད་དྲི་བ་འདི་རེད། ད་ངས་གསལ་པོ་བཏང་ན། ཨ་ནི། བོད་ལ་གནའ་སྔ་མོ་ནས་པའི་སྔ་འགྱུར་རྙིང་མའི་ཆོས་དར་རེད། དེའི་གཞུག་གུ་ལ་ཡ་གསར་མའི་ཆོས་དར་རེད། དེ་ནས་པའི་རྗེ་རིན་པོ་ཆེ་ཕེབས་ནས་པའི་ཡིག་ཆ་ཡོངས་རྫོགས་ལ་མདོ་སྔགས་གང་ལ་ཡིན་ན་ཡང་ཨ་ནི་པའི་སྐོར་སྒྲོ་འདོགས་ཚང་མ་གཅོད་ནས་པའི་ཡིག་ཆ་པའི་གཙང་མ་བརྟན་པོ་ངོ་བོ་མ་ནོར་བ་གྲངས་མ་ནོར་བ་རྒྱུ་ཁ་ས་མ་ཚང་བ་མེད་པ་བརྩམས་ཚར་རེད། བྱས་འདི་བར་དུ་སླེབས་ནས་ད་རྗེ་རིན་པོ་ཆེ་འདི་བརྩམས་ཡོད་ན། ང་ཚོ་ག་རེ་བྱས་ནས་བླ་མ་གཅིག་རྩ་ནས་ལུང་དང་ཁྲིད་ཞུ་གི་རེད་པས། དེ་ཡིག་ཆ་ཁོ་རང་བལྟས་སྒོམ་ཉམས་ལེན་བྱས་ན་འགྲིག་གི་རེད་བ་ལབ་དུས། ཡིན་གཅིག་མིན་གཅིག་བླ་མ་གཅིག་བསྟེན་ནས་ལུང་དང་ཁྲིད་ཞུ་དགོས་རེད་གསུངས་ཡོད་རེད། འོ་འདི་གསུང་འདིའི་རྒྱུ་མཚན་འདི་མར་བཀོད་པའི་ཁ་ཐུག་དེ་ལ་འོ་འདི་གསུང་གི་འདུག་བ། བླ་མ་རྩ་ནས་ལུང་ཁྲིད་མ་ཞུས་པའི་དཔེ་ཆ་འདི་བརྒྱ་ཚར་གཅིག་ཀློག་པ་དང་བླ་མ་རྩ་ནས་ལུང་ཁྲིད་ཞུས་ནས་ཐེངས་གཅིག་ཨ་ནི་ཉན་པ་གཉིས་ལ་སེམས་ལ་ཡ་ཨ་ནི་འགྱུར་བ་འགྲོ་སྟངས་དང་སེམས་ལ་ཨ་ནི་གཅིག་གི་ཡོན་ཏན་སྐྱེ་སྟངས་དེ་མི་འདྲ་བ་ཡོད་རེད། དེ་ཡིན་ཙང་ལུང་ཁྲིད་ཞུ་གི་རེད། དེ་རྒྱུ་མཚན་བཀོད་འདུག་བ། དཔེ་དྲི་བ་དེ་ཡག་པོ་རེད་བ། དྲི་བ་ཧ་ལས་པ་ཡག་པོ་རེད་བ། དེ་ལ་ལན་དེ་ཡང་འདི་འདྲ་ཅིག་བསྐྱོན་འདུག་བ། བྱས་ཙང་འདི་ཡིན་དུས་ང་རང་ཚོ་དཔེ་ཆ་ནང་ལ་གཅིག་ཡོད་རེད། ཁོ་རང་འགྲོ་སྟངས་གཅིག་ཤེས་ཀྱི་རེད་བ། དེ་སྒང་ལ་དགེ་རྒན་སོ་སོའི་གི་ཉམས་མྱོང་དང་སྦྲགས་ནས་དེ་ཉམས་མྱོང་ངའི་བསམ་བློ་ཨེ་འདྲ་འཁོར་གི་འདུག་ད། ངས་འདུག་བརྟག་དཔྱད་བྱས་ན་ཨེ་འདྲ་འདུག་ད། ཚོར་བ་དེ་འདྲ་ཡོང་གི་འདུག་ལབ་ཡས་ཅིག་འདུག་བ། དེ་གཅིག་ཉར་བསྡད་ད། དེ་དཔྱད་གཞི་གི་ཉར་ནས་སོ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 ་བསམ་བཏང་ད། སྐབས་རེ་དཔེ་ཆ་ནང་ལ་མེད་བསྡད་མཁན་ཅིག་དགེ་རྒན་དེ་དང་དེ་གི་ཉམས་མྱོང་གིས་གསུངས་པ་དེ་གི་རྐྱེན་པས་སོ་སོ་ལ་ཡ་ཡིད་ཆེས་དང་སྒྲོ་འདོགས་ཆོད་ཡ་ལ་ཕན་ཐོགས་འདུག་བ། འོ་ད་དེ་དེ་འདྲ་རེད། ད་འདི་འདྲའི་ཐོག་ལ་ང་ལ་ཡ་ཉམས་མྱོང་ག་རེ་བྱུང་ཟེར་ན། སྐྱབས་མགོན་རིན་པོ་ཆེའི་གསུང་འདི་ཞེ་པོ་དེ་འདྲ་བྱུང་། ད་ཆོས་ར་ནང་ལ་ཕར་ཕྱིན་རྩོད་རྩོད་རྩོད། དབུ་མ་རྩོད་རྩོད་རྩོད། ཚད་མ་རྩོད་རྩོད། སྐབས་རེ་འདི་ནང་ལ་ད་དོགས་པ་གི་སྒྲོ་འདོགས་མ་ཆོད་ཡ་གི་རིགས་གཅིག་གསུང་ཆོས་ཞུ་ག་འགྲོ་ཡོང་དུས་ཨ་ནི་སྐུ་མདུན་ནས་ཡང་ན་མ་ཕྱག་དཔེ་ཆ་ཚང་གཟིགས། ཉམས་མྱོང་ཆ་ཚང་བསགས། དེའི་སྒང་དེ་ཨ་ནི་རྦད་ཁོ་རང་ཅིག་གི་ད་ལྟའི་སྐུ་ཕྲེང་14པ་དེ་གཞན་དང་མི་འདྲ་བ་ཅིག་ཡོད་པ་ཡིན་དུས། ཁོང་རང་གི་དགོངས་པ་ཅིག་བཞེས་ནས་རྡོག་རྡོག་ཅིག་བཟོས་ནས་གསུངས་བཞག་དུས། ཨ་ལས་འདི་རེད་འདུག་བ་ཟེར། ང་ཚོས་ཆོས་ར་ནང་ལ་ཟླ་བ་ཟླ་བ་སྐོར་ར་བྱས་བསྡད་ནས་ད་ད་ལྟ་དེ་འདི་རེད་འདུག་བ་ཟེར་དེ་འདྲས་སླེབས་ཡོང་གི་འདུག་བ། བྱས་ཙང་ཀ་དེ་ཡིན་དུས་འོ་དེ་འདྲས་ཀྱི་ཐོག་ནས་ད་ལྟ་དེ་ངའི་ཉམས་མྱོང་རེད། བྱས་ཙང་དེ་ཡིན་དུས་དགེ་རྒན་དེ་ཚོའི་གི་སྐབས་རེ་དཔེ་ཆ་ནང་ཨེ་འདྲས་ཡོད་རེད་ཟེར་ན། ང་བསམ་བློ་དེ་འདྲས་ཡང་འཁོར་གི་འདུག་ཟེར་ཡ་དེ་ཚོ་བྲིས་ནས་ཉར་བསྡད་ན་གནད་འགག་ཡོད་རེད། འོ་ད་འདུག་སེ་བྱས། མི་འདྲ་བ་ཆེན་པོ་འབྱུང་བས་ཀྱང་གནོད་དོ། དེས་ན་ཚེ་འདིའི་སེམས་ལ་རྒྱུན་སྔ་མ་ཉེར་ལེན་ཞིག་ནི་ཡོད་ལ། དེ་ལ་གཟུགས་དང་གཞན་ཕ་མའི་སེམས་སོགས་ཀྱང་འཇོག་ཏུ་མི་རུང་བ་མཐའ་གཞན་ཁེགས་པའི་རིགས་པས། རང་རྒྱུད་ཀྱི་རིག་པ་སྔ་མ་ཁོ་ནས་ཉེར་ལེན་བྱེད་པར་གྲུབ་ལ། དེ་ལས་སྐྱེ་བ་སྔ་མའི་སེམས་ཡོད་པར་འགྲུབ་བོ། ཟེར་ནས་ད་རྡོག་རྡོག་འདི་རེད། ད་ཡ་གི་གི་དཔྱད་པ་འདི་ཚོ་བྱས་ཚར་བའི་ཨ་ནི་རྗེས་སུ་རྡོག་རྡོག་ཚུར་འབྲི་ཡ་དེ་ད་སྐྱེ་བ་སྔ་ཕྱི་ཡོད་ས་རེད་ཟེར། ག་ས་སྐྱེ་བ་སྔ་མ་ཡོད་ས་རེད་ཟེར། ད་འདི་ལ་རིགས་པ་དཔེ་ཆ་བཀོད་མི་འདུག་བ། རིགས་པ་འདི་ཡིན་ད། ད་གིན་ཞུས་པ་དེ། སེམས་ཕྱིར་དེ་སྔོན་སོང་གྲུབ་གཡོ་ཕྲའང་ཕྱིར་ཟེར་འདི་བྱས། རྟགས་དངོས་སུ་བཀོད་ན། བྱིས་པ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། འོ་ད་འདི་ཨ་ནི་ཐུགས་ལ་ཡ་བཞག་འོ་ཡ། འདི་གཅིག་བྱས། ད་དེ་ནས་འདི་ཞུ་གི་དེ། དེ་ལྟ་ན་སྐྱེ་བ་སྔ་མའི་སེམས་ལ་ཡང་རང་གི་རྒྱུན་སེམས་སྔ་མ་སྔོན་དུ་འགྲོ་དགོས་པར་མཚུངས་པས། རང་བཞིན་གྱི་སེམས་ཀྱི་ཡ་མཐའ་ཐུག་མེད་དང་སྐྱེ་བ་ལ་ཐོག་མ་མེད་པར་འགྲུབ་པ་ཡིན་ནོ། དེ་ལྟ་ཅི་སྐྱེ། ད་འདིར་ལབ་དགོས་རེད་དེ། ང་རང་ཚོ་གི་ སྐྱེ་བ་སྔ་མ་ཡོད་པ་མ་ཟད་སྐྱེ་བ་སྔ་མ་ལ་ཐོག་མ་མེད་དེ་ཁས་ལེན་གནང་བ་རེད། ཧ་གོ་སོང་། སྐྱེ་བ་སྔ་མ་ཡོད་དམ་བཅའ་གཅིག་དེ་མ་ཟད་སྐྱེ་བ་སྔ་མ་ལ་ཐོག་མ་ཁྱོན་ནས་མེད། སྐྱེ་བ་སྔ་མ་སྔ་མ་སྔ་མ་དེ་བར་དུ་དེའི་སྔོན་ལ་ཡོད་མ་རེད་ཟེར་དེ་འདྲས་མེད་ཟེར་ནས་ད་འདི་གཅིག་རེད་སོང་བ། ད་འདིའི་འགྲིག་པ་བྱས། ད་དེ་ནས་འདི་གཞུག་གུ་དེ་ལ་སྐྱེ་བ་ཕྱི་མ་ཡོད་ཚུལ་ནི་ད་ཡང་རྟགས་ཅིག་བརྒྱབ་ད་ཚོན་ཁྲ་ཅིག་བརྒྱབ་ད། འདི་ད་གིན་ཡན་ཆད་འདི་སྐྱེ་བ་སྔ་མ་ཡོད་སྟངས་བྱས། རེད་སོང་ཨ། སྐྱེ་བ་སྔ་མ་ཡོད་སྟངས་དེ་བྱས། ད་དོན་དག་མདོར་བསྡུས་ན། སྐྱེ་བ་སྔ་མ་ཡོད་སྟངས་དེ་རྣམ་ཤེས་ཀྱི་ཉེར་ལེན་སྔ་མ་ཨ་ནི་རྣམ་ཤེས་སྔོན་དུ་འགྲོ་དགོས་པ་ལ་བརྟེན་ནས་འགྲུབ་རྒྱུ་བྱས། འགྲིག་སོང་བས། ད་སྐྱེ་བ་ཕྱི་མ་ཡོད་སྟངས་དེ་ཡང་རྣམ་ཤེས་ཀྱི་ཉེར་ལེན་ཕྱི་མ་ལབ་དགོས་རེད། རྣམ་ཤེས་ཀྱི་ཉེར་ལེན་ཕྱི་མ་ལ་རྣམ་ཤེས་ཕྱི་མ་ཡོད་པ་སྒྲུབ་པའི་ཐོག་ནས་ཨ་ནི་སྐྱེ་བ་ཕྱི་མ་འདུག་བསམ་བཏང་དགོས་རེད། རེད་སོང་བ། བསམ་བཏང་ས་དེ། ད་དེ་ནི་འདི་འདུག་སྟེ། སྐྱེ་བ་ཕྱི་མ་ཡོད་ཚུལ་ནི། རང་གི་སྐྱེ་བ་སྔ་མ་སྔ་མའི་སེམས་དེ་ཚེ་འདིའི་བར་དུ་སེམས་ཀྱི་རྒྱུན་ཕྱི་མ་ཕྱི་མ་ལ་སོང་བ་དེ། ཕྱི་མ་ཕྱི་མར་མཚམས་སྦྱར་ནས་འོངས་པ་ལྟར་ཚེ་འདིའི་འཆི་ཁའི་སེམས་ཐ་མལ་པ་ལ་ཡང་། ག་རེ་ཟ། མ་རེད། ཚེ་འདིའི་འཆི་ཁའི་སེམས་ཐ་མ་དེ་རྟགས་ཅིག་བརྒྱབ་དང་། ཚེ་འདིའི་འཆི་ཁའི་སེམས་ཐ་མ་བྱས། ད་འདི་ལ་ཁྱེད་རང་ཚོ་པེན་སིལ་ཅིག་བྲིས་དང་། ང་རང་ཚོའི་དཔེ་ཆ་ནང་ལ་འདི་འདྲ་ཅིག་ཡོད་རེད། སྲིད་པ་བཞི་ཟེར་ཡོད་རེད། སྲིད་པ་བཞི། སྲིད་པ་བཞི་གི་ནང་ལ་འཆི་སྲིད། བར་སྲིད། མངོན་མཐོ་གི་སྲིད་པ། མངོན་མཐོ་གི་སྲིད་པ་བྱས། ཨ་ནི་སྐྱེ་བའི་སྲིད་པ། ཨ་ལས་དང་པོ་དེ་ཤོག་ཨ། ངས་ཁྱེད་རང་ཚོ་གཅིག་ཨ་ལས་གཅིག་གོ་བདེ་པོ་ཅིག་ལབ་ན་རེད་བ། དེ་ནས་འགོ་བཙུགས་དང་། ད་ཨ་མའི་ཁོག་པའི་ནང་ལ་ཡ་སྐྱེས་མ་ཐག་པའི་ཁ་ས་ཨ་མའི་མངལ་གྱི་ནང་ལ་བར་དོ་ནས་ཚུར་ཉིང་མཚམས་སྦྱོར་མ་ཐག་པའི་རྣམ་ཤེས་ཅིག་ཨ་ཡོད། འོ་དེ་དུས་བར་དོ་ནས་ཉིང་མཚམས་སྦྱོར་མ་ཐག་པའི་གནས་སྐབས་ཅིག་ཡོད་རེད་བ། གནས་སྐབས། འོ་དེ་ལ་སྲིད་པ་ལབ་པ་རེད་ད། དེའི་སྲིད་པ་དེ་ཉིང་མཚམས་སྦྱོར་མ་ཐག་པའི་སྲིད་པ་ཡིན་ཙང་། སྤུ་གུ་ལ་མ་སོང་ན་སྐྱེ་བ་ལ་མ་སོང་ན་བླངས་མ་ཐག་པའི་སྲིད་པ་ཡིན་ཙང་མིང་ལ་སྐྱེ་སྲིད་ལབ་རེད་ད། སྐྱེ་བའི་སྲིད་པ་དེ་རེད་ད། སྐྱེ་བའི་སྲིད་པ་ཟེར་དེ་བྱས། སྐྱེས་མ་ཐག་པའི་གནས་སྐབས་སྐྱེ་སྲིད་ཟེར་དེ་རེད། ད་འདི་འགྲིག་སོང་བ། ད་སྐྱེ་སྲིད་དེ་ལ་ཨ་ནི་དུས་ཚོད་ཏོག་ཙམ་མར་བསྡད་ནས། དེ་ནས་དེའི་གཞུག་གུ་ལ་ཡ། ཉིང་མཚམས་སྦྱོར་བའི་སྐད་ཅིག་གཉིས་པ་ཕན་ཆད་ནས་ད་སྐད་ཅིག་དེ་དུས་མཐའི་སྐད་ཅིག་མ་ད། ག་རེ་ཟ། བྱ་རྫོགས་ཀྱི་སྐད་ཅིག་ཏོག་བཞག་ནས། དེ་ནས་སྐད་ཅིག་གཉིས་པ་ཕན་ཆད་ནས་མ་ཤི་གི་བར་དུ། འཆི་ཡག་གི་སྲིད་པ་སྦྱོར་བ་དེ་མ་སླེབས་ཀྱི་བར་དུ་ལ་མིང་ག་རེ་བཏགས་ཀྱི་ཡོད་རེད་ལ། མངོན་མཐོ་གི་སྲིད་པ། མངོན་མཐོ་གི་སྲིད་པ་ལབ་དགོས་རེད། རེད་སོང་ང་། དང་པོ་དེ་སྐྱེ་སྲིད། དེ་ནས་མངོན་མཐོ་གི་སྲིད་པ་བྱས། ད་མངོན་མཐོ་གི་སྲིད་པ་འདི་རྒྱུན་རིང་པོ་ཡོད་རེད་ད། བྱིས་པ་གཞོན་ནུ་དར་མ་རྒན་ཞིང་འཁོགས་པ་བྱས་ནས་ཤི་ཁ་མ་བར་དུ་ཡོད་རེད། གནས་སྐབས་དེ། ད་དེ་ནས་ཤི་ཁ་ལ་མོ་དེ་ལ་ཡ་ཤེས་པ་རགས་པ་མ་ཕྲ་རུ་ཕྲ་རུ་ཐོག་ནས། ཨ་ནི་ད་གང་ལྟར་མདོ་སྔགས་གང་གི་སྐབས་ནས་ཡིན་ན་ཡང་ད་དཔེ་སྐད་ཅིག་གཉིས་པ་ལ་ཤི་འགྲོ་བྱས་ཅིག་ཨ་ཡོད། འོ་དེ་སྐད་ཅིག་གཉིས་པ་ལ་ཤི་འགྲོ་ཡ་བྱས་དེའི་སྔ་རོལ་གྱི་སྐད་ཅིག་མ་ཐུང་ཐུང་ཅིག་ལ་གནས་པའི་འཆི་ཁ་ལ་མོའི་གནས་སྐབས་ཅིག་ཨ་ཡོད། དེའི་མིང་ལ་ག་རེ་བཏགས་རེད། འཆི་སྲིད། འཆི་སྲིད། འཆི་སྲིད་ཟེར་དུས་ཙམ་པ་ད་འཆི་ཁ་མའི་སྲིད་པ་དེ་རེད། འཆི་ཁ་མའི་སྲིད་པ། དེའི་ཁ་ཐུག་གི་སེམས་དེ་ལ་འཆི་སེམས་ལབ་དགོས་རེད། འཆི་སེམས། དུས་ཚོད་དེ་ལ་འཆི་སྲིད་ལབ་དགོས་རེད། འཆི་སྲིད། འའོ་ཆ་གི་གུ་འཆི། ས་ར་བཏགས་སྲ་གི་གུ་སྲི་ད་སྲིད། འཆི་སྲིད། འཆི་སེམས། འགྲིག་སོང་ཨ། ད་འཆི་སྲིད་དེ་གི་གཞུག་གུ་ལ་སྐད་ཅིག་གཉིས་པ་ནས་ཤི་ཚར་བའི་གཞུག་གུ་ལ་ག་པར་སྐྱེ་གི་རེད། བར་དོ། ད་བར་དོ་ལ་ཉི་མ་བདུན་བསྡད་ཡོད་རེད། ད་ཨ་ལས་ཉི་མ་གསུམ་བསྡད་ཡོད་རེད། ཉི་མ་བདུན་བསྡད་ཡོད་རེད། བར་སྲིད་ཚེ་ཚད་ཉི་མ་བདུན། གནས་ཚད་ཞག་49། ཨོ། ད་དེ་འདྲའི་གི་གནས་སྐབས་ཀྱི་སྲིད་པ་དེ་གི་མིང་ལ་ག་རེ་ཟེར་གི་རེད། བར་སྲིད་ཟེར། ད་དེ་ལ་ག་རེ་ཟེར་གི་རེད། བར་སྲིད། ད་སྲིད་པ་བཞི་ལ་དེ་ཡ། སྐྱེ་སྲིད། མངོན་མཐོ་གི་སྲིད་པ། འཆི་སྲིད། བར་སྲིད། སྲིད་པ་བཞི་འདུག་བ། སྲིད་པ་བཞི། སྲིད་པ་བཞི་འདུག་བ། སྲིད་པ་བཞི། བྱས་ཙང་ད་ད་ལྟ་འདི་ལ་དེ། ཚེ་འདིའི་འཆི་ཁ་ཡི་སེམས་ལབ་དུས་ཙམ་པ། འཆི་སྲིད་ཀྱི་གནས་སྐབས་ཀྱི་སེམས་དེ་ལ་གོ་དགོས་རེད། རེད་སོང་བས། ཚེ་འདི་འཆི་ཁ་ཡི་སེམས་ལབ་ཡས་དེ་ག་པར་བཞག་དགོས་རེད། འཆི་སྲིད། འཆི་སྲིད་ཀྱི་གནས་སྐབས་ཀྱི་སེམས་དེ། འཆི་སྲིད་ཀྱི་གནས་སྐབས་ཀྱི་སེམས་དེ་ལ་བཞག་དགོས་རེད། འོ་ཡ། ཚེ་འདི་འཆི་ཁའི་སེམས་ཐ་མ། འོ། ཚེ་འདི་འཆི་ཁའི་སེམས་ཐ་མ་ལབ་ཡ་དེ་འཆི་སྲིད་ཀྱི་གནས་སྐབས་ཀྱི་སེམས་དེ། འཆི་ཁའི་སེམས་ཐ་མ་ལ་ཡང་རང་གི་རིགས་འདྲ་ཕྱི་མ་མཚམས་སྦྱོར་བ་ལ་རྒྱུ་མ་ཚང་བ་མེད་པ་ཡོད་པས། འཆི་ཁའི་སེམས་ཀྱང་སེམས་ཕྱི་མར་མཚམས་སྦྱོར་བར་འགྲུབ་ལ། དེས་ན་སྐྱེ་བ་ཕྱི་མ་ཡང་ཡོད་པར་འགྲུབ་བོ། རྟགས་བརྒྱབ། ད་འདི་ལ་རིགས་པ་དགོས་རེད། རིགས་པ་རྟགས་ཅིག་རྒྱུ་མཚན་བཀོད་དགོས་རེད། ད་རྒྱུ་མཚན་འདི་འདྲ་བཀོད་དེ། རྒྱལ་པོ་འཆི་ཁའི་སེམས་ཆོས་ཅན། ཧ་གོ་སོང་ངས། རྒྱལ་པོ་རྒན་གོག་ཆགས་ཡོང་ནས། རྒྱལ་པོ་འཆི་ཁའི་སེམས་ཆོས་ཅན་ཟེར་དུས་ཆོས་ཅན་རེད། རྒྱལ་པོ་འཆི་ཁའི་སེམས་ཆོས་ཅན། རང་གི་རིགས་འདྲ་ཕྱི་མ་མཚམས་སྦྱོར་ཏེ་ལབ་ད། རང་གི་རིགས་འདྲ་ཕྱི་མ་མཚམས་སྦྱོར་ཏེ། ཨ་ནི་ད་གོ་བ་དང་ལྡན་པ་ཅིག་གིས་སྐད་ཆ་བཤད་ཀྱི་ཡིན་ན། ཆགས་བཅས་ཀྱི་སེམས་ཡིན་པའི་ཕྱིར་ལབ་རེད། ཆགས་པ་དང་བཅས་པའི་སེམས། འདི་ལབ་དུས་གོ་རྒྱུ་ག་རེ་ཡོད་རེད། རྟེན་འབྲེལ་ཡན་ལག་12ཀྱི་ནང་གི་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱི་ཤུགས་བརྒྱབ་ནས་དེ་གི་ག་ཟེར་རེད། དེ་དང་ལྡན་པའི་སེམས་རེད་ལབ་དུས་སྐྱེ་བ་ཕྱི་མ་འཁོར་བའི་སྐྱེ་བ་ལེན་པ་དེ་ད་ཧ་ལམ་ལེན་ཐག་ཆོད་འགྲོ་གི་རེད་བ། འོ་དེ་རེད་ཡ། གཅིག་གསུངས་དང་ཡ། སྐྱེ་བ་ཕྱི་མ་སྒྲུབ་པའི་རིགས་པ་སྤྱིར་བཏང་ཆགས་བཅས་སེམས་ལབ་དགོས་མ་རེད། ཡིན་ན་ཡང་གོ་རྒྱུ་བྱས་ནས་ཡག་པོ་བྱས་ནས་བསམ་བཏང་ན་འདི་ཡག་ག་ཡོད་རེད་ཡ། སྐྱེ་བ་ཕྱི་མ་སྒྲུབ་པའི་རིགས་པ་བཀོད་ཤོག་ཡ། ད་ཡ་ད་ནང་པའི་ཚན་རིག་པ་དེ་ཚོ་གཅིག་གསུངས་དང་ཡ། བཀོད་ཤོག་ད། རྒྱལ་པོ་འཆི་ཁའི་རིགས་པ་ཆོས་ཅན། ཨ་ནི། རང་གི་རིགས་འདྲ་ཕྱི་མ་མཚམས་སྦྱོར་ཏེ། རང་གི་རིགས་འདྲ་ཕྱི་མ་མཚམས་སྦྱོར་ཏེ། ཨ་ནི། ཆགས་བཅས་ཀྱི་རིགས་པ་ཡིན་པའི་ཕྱིར། ཆགས་བཅས་ཀྱི་སེམས་ཡིན་པའི་ཕྱིར། ཆགས་བཅས་ཀྱི་རིགས་པ་ཡིན་པའི་ཕྱིར། ག་རེ་ལབ་ན་འགྲིག་གི་རེད། རེད་སོང་བ། ཆགས་པ་དང་བཅས་པའི་རིགས་པ་ཡིན་པའི་ཕྱིར། འོ་འདུག་སེ། ད་འདི་འགྲིག་སོང་ཡ། དེས་ན་སྐྱེ་བ་ཕྱི་མ་ཡོད་པར་འགྲུབ་བོ་བྱས། ད་འདི་ཞུ་གི་དེ། ཚེ་འདི་ཡི་བདག་ཚེ་འདི་ཡི་བདག་སྐྱེ་བ་ཕྱི་མར་འགྲོ་བའི་ཚུལ་དང་། ཚེ་འདི་ཡི་རྣམ་པར་ཤེས་པ་སྐྱེ་བ་ཕྱི་མའི་རྣམ་ཤེས་སུ་ཉིང་མཚམས་སྦྱོར་ཚུལ་ཇི་ལྟར་ཡིན་པ་བཤད་ན། ད་དོན་དག་མདོར་བསྡུས་ན་སྐྱེ་བ་སྔ་ཕྱི་བཤད་ན་ལབ་རེད་བ། འགྲོ་བ་རིགས་མི་འདྲ་བ་ནས་འགྲོ་བ་རིགས་མ་འདྲ་བར་སྐྱེ་བར་རིགས། ད་དཔེར་ན་དུད་འགྲོ་ནས་མི་ལ་སྐྱེ་ཡ་ཡོད་པ། མི་ནས་ཡང་བསྐྱར་དུད་འགྲོ་ལ་སྐྱེ་ཡ་ཡོད་པ། ད་དེ་ནང་བཞིན་འགྲོ་བ་རིགས་དྲུག་གཅིག་ནས་གཅིག་ལ་སྐྱེ་ཡ་ཡོད་པ་དེ་རེད། འདི་འདྲས་མ་ལབ་ན་ཡང་ང་ཚོ་རིགས་འགའ་ཤས་ཅིག་གིས་སྐྱེ་བ་སྔ་ཕྱི་ཁས་ལེན་རོགས་མ་བྱས། སྐྱེ་བ་སྔ་ཕྱི་ཁས་ལེན་པ་ཡིན་ན་ཡང་ད་ཁྱེད་རང་མི་རེད་བ། ད་ཤི་ན་ཡང་བསྐྱར་མི་ལ་སྐྱེ་གི་ལ། དུད་འགྲོ་དེ་ཚོ་ཤི་ན་དུད་འགྲོ་སྐྱེ་གི་ལ། འདི་འདྲས་ལབ་བཞག་གི་འདུག་བ། ད་དེ་ལ་རྒྱུ་མཚན་གང་ཡང་མི་འདུག་བ། རིགས་པ་མི་འདུག་བ། ད་ལྟ་འགྲོ་སྟངས་དེ་ཤེས་པ་ཡིན་པ་ཡིན་ན་ཨ་ནི་གཅིག་གི་འགྲོ་བ་རིགས་དྲུག་སྐྱེ་གནས་མི་འདྲ་བ་མི་འདྲ་བ་མི་འདྲ་བ་ལེན་ཡ་ཡོད་པ་དེ་ཧ་གོ་ཐུབ་བོ། འོ་ད་དེ་རེད། འགྲོ་བ་རིགས་མི་འདྲ་བ་ནས་འགྲོ་བ་རིགས་མི་འདྲ་བར་སྐྱེ་བར་རིགས་པ་དང་། དེ་ལྟར་སྐྱེ་བའི་ཚུལ་ཤེས་ནུས་སོ། དེའི་ཚུལ་ནི་རྟགས་ཅིག་བརྒྱབ་ད། འགྲོ་བ་འདྲ་མི་འདྲ་གཅིག་གིས་གཅིག་ལ་ཡང་སྐྱེ་ཡ་དེ་ཡོད་པ་དེ། དེའི་ཚུལ་ནི། ནང་པའི་སློབ་དཔོན་རྣམས་ཀྱི་བཞེད་ཚུལ་ལ། བདག་དེ་ཉིད་ཚེ་འདི་ཡི་ཕུང་པོའི་ནང་དུ་རྟག་པའི་ངོ་བོར་གནས་ཏེ་ཡོད་པ་ལྟ་བུ། དེ་ཚེ་འདི་ཡི་ཕུང་པོའི་ནང་ནས་འཕོས་ཏེ་སྐྱེ་བ་ཕྱི་མའི་ཕུང་པོའི་ནང་འཛུལ་ཞུགས་བྱེད་པ་ལྟ་བུའི་ཚུལ་དུ་སྐྱེ་བ་ལེན་པ་མ་ཡིན་ཞིང་། ད་དེ་རྟགས་རྒྱག་ཨ། ད་འདི་ཡག་པོ་ཞེ་པོ་གསུངས་ཤག་ཡ། ད་དེ་རྟགས་རྒྱག་ཨ་དེ། དེའི་ཚུལ་ནི་བྱས་ཡ། ང་རང་ཚོ་ཚང་མ་མཉམ་དུ་ཀློག་དང་། དེའི་ཚུལ་ནི། ནང་པའི་སློབ་དཔོན་རྣམས་ཀྱི་བཞེད་ཚུལ་ལ། ཡ་བྱས་ད་དེ། བདག་དེ་ཉིད་ཚེ་འདིའི་ཕུང་པོའི་ནང་དུ་རྟག་པའི་ངོ་བོར་གནས་ཏེ། ད་དེ་རྟགས་ཅིག་བརྒྱབ་དང་། བདག་ཟེར་འདུག་བ། བདག་བྱས། ཚེ་འདི་ཡི་ཕུང་པོའི་ནང་དུ་རྟག་པའི་ངོ་བོར་གནས་ཏེ་ཨ་འདུག་ཨོ་ཡ། ད་ཕྱི་རོལ་པ་ཚོ་གིས་འདི་ག་རང་ཁས་ལེན་གྱི་ཡོད་རེད། ཧ་གོ་སོང་ངས། ཕྱི་རོལ་པ་ཚོ་གིས་ག་ལབ་ཀྱི་ཡོད་རེད། བདག་རྟག་པ། ཕུང་པོ་མི་རྟག་པ། མཁྱེན་སོང་ངས། བདག་ག་རེ་རྟག་པ། ཕུང་པོ་ག་རེ་མི་རྟག་པ། བྱས་ཙང་ཕུང་པོ་ལབ་དུས་ཙམ་པ་ང་རང་ཚོ་ཁང་པ་ནང་བཞིན་འདྲ་པོ་ཅིག་བསམ་བཏང་། ཁོ་འགྱུར་བ་འགྲོ་ཡ་ཡོད་པ། བྱིས་པ་གཞོན་ནུ་དར་མ་དེ་འདྲས་ཀྱི་འགྱུར་བ་འགྲོ་ཡ་ཡོད་པ། ཨ་ནི་ཐ་མ་ཤི་བྱས་དེ་བྱས་དེ་ཡིན་དུས་ཕུང་པོ་དེ་ག་རེ་མི་རྟག་པ། ད་ཕུང་པོའི་ནང་ལོགས་ལ་ཕུང་པོ་དེ་ལ་ཡང་དབང་སྒྱུར་བྱེད་མཁན། ཕུང་པོ་དེ་ལ་ལོངས་སུ་སྤྱོད་པ་པོ། ཕུང་པོ་དེ་ལ་དབང་སྒྱུར་བྱེད་མཁན་དང་ལོངས་སུ་སྤྱོད་པ་པོའི་ང་ང་ཟེར་ཅིག་ཡོད་རེད། ཅིག་བསམ་བཏང་དང་དེ། ཁྱེད་རང་ཚོ་སོ་སོ་བསམ་བཏང་དང་། ངའི་གཟུགས་པོ། ལྟས་ང་ད་ལྟ་ངེད་ཀྱི་ལག་པ་འདི་བེད་སྤྱོད་བཏང་གི་ཡིན་འདུག་བས་འདུག་བ། བྱས་ཙང་ཀ་བེད་སྤྱོད་བཏང་ཡ་ངའི་ལག་པ། བེད་སྤྱོད་གཏོང་མཁན་ལག་པ་འདི་ལ་དབང་སྒྱུར་བྱེད་མཁན་ང་གཅིག་འདུག་བ། བྱས་ཙང་ལག་པ་འདི་ལ་དབང་སྒྱུར་བྱེད་མཁན་ང་གཅིག་ཡོད་རེད་དེ། དེ་འདྲའི་ང་དེ་ལག་པ་དེ་ལ་ལྟོས་པ་མེད་པའི་རང་དབང་གི་ཡོད་པའི་བཟོ་འདྲ་ཅིག་བློ་ལ་ཤར་གྱི་ཡོད་པ་ནང་བཞིན་ཡོད་མ་རེད་ད། ད་ཕྱི་རོལ་པ་གི་འདི་ཡོད་རེད་ལ་རེད་ད། ཕུང་པོ་ཟེར་དུས་ཙམ་པ་གཟུགས་པོ་བཟོ་འདྲ་ཅིག་བཞག་དེ་ལ་ལོངས་སྤྱོད་པ་པོ་དང་དབང་སྒྱུར་བྱེད་མཁན་གྱི་ང་བདག་ཟེར་ཡ་དེ་རང་རྐྱ་བ་འདྲ་བོ་ཅིག་དེ་ཡང་དཔེ་ཁོ་རང་ཕུང་པོ་དེ་བྱིས་པ་གཞོན་ནུ་དར་མ་ག་འདྲས་འགྲོ་ན་ཡང་བདག་དེ་རང་འཇགས། དེ་འདྲ་ཡིན་དུས་བདག་དེ་རྟག་པ། བདག་རྟག་པ། བདག་རྟག་པ་ཅིག་གིས་ཕུང་པོ་ལ་བེད་སྤྱོད་བྱེད་བསྡད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་འགྲེལ་བཤད་རྒྱག་དགོས་པ་རེད། རེད་སོང་བས། དེ་འདྲའི་གི་བློ་ལ་ཤར་བ་ལྟར་གྱི་བདག་ཅིག་འདུག་བ། ཕུང་པོ་ལ་ལྟོས་པ་མེད་པའི་དུས་རྟག་ཏུ་ཡོད་པའི་ང་ཅིག་འདུག་བ། དེ་ལ་མིང་ག་རེ་བཏགས་དགོས་པ་རེད་ཟེར་ན། ནང་པའི་ངོས་ནས་རྟག་གཅིག་རང་དབང་ཅན་གྱི་བདག་ཟེར་མིང་བཏགས་རེད་སོང་། རྟག་གཅིག་རང་དབང་ཅན་གྱི་བདག་དེ་འདྲའི་གི་བདག་དེ་ལ་ཧིན་དུ་ཁོ་རང་ཚོ་གི་མིང་ག་རེ་བཏགས་རེད། ཨོ་ཨཱཏྨ་ཟེར་དེ་རེད་ད། བདག་དེ་ལ་ཡེ་ཤུ་ཚོ་གི་མིང་ག་རེ་བཏགས་རེད། སོལ་ཟེར་དེ་རེད་ད། རེད་སོང་བ། བྱས་ཙང་ད་ཨཱཏྨ་སོལ་ལབ་དུས་ང་ལབ་ཡ་དེ་ལབ་དགོས་མ་རེད། ཕུང་པོ་ལ་ད་ལྟ་ལབ་པ་ནང་བཞིན་ཕུང་པོ་མི་རྟག་པ་ཅིག་བཞག་དེའི་ནང་ལ་དུས་རྟག་ཏུ་ཡོད་བསྡད་མཁན་གྱི་ང་ལིང་ལིང་ཅིག་ང་ཅིག་བློ་ལ་ཅིག་ཤར་བ་ནང་བཞིན་ང་དེ་ལ་བདག་ཟེར་གྱི་ཡོད་རེད་ད། བདག་ཟེར་ཨཱཏྨ་ཟེར་ད་ག་རེ་ཟ་སོལ་ཟེར་དེ་དེ་ལ་ཟེར་གྱི་ཡོད་ལ་རེད། འདི་ཡོད་ལ་རེད་ད། ད་ནང་པའི་ངོས་ནས་འདི་འདྲས་མ་རེད་ད། དེ་འདྲས་ཡོད་མ་རེད། དེ་འདྲས་གཅིག་གི་ཐོག་ནས་དེ་ནས་སྐྱེ་བ་ཕྱི་མ་འགྲོ་མཁན་ཡོད་མ་རེད་དེ་རེད་ད། ད་འདུག་སེ་བྱས་ནས་ད་འདི་ཟེར་ཡ་དེ། བདག་དེ་ཉིད་ཚེ་འདིའི་ཕུང་པོའི་ནང་དུ་རྟག་པའི་ངོ་བོར་གནས་ཏེ་ཡོད་པ་ལྟ་བུ། དེས་ཟེར་དུས་མཛུབ་གུ་བཙུགས་ནས་དེས་བདག་རྟག་པ་དེས། ཚེ་འདིའི་ཕུང་པོའི་ནང་ནས་འཕོས་ཟེར་དུས་ཕུང་པོའི་ནང་ནས་ཕར་ཐོན་ནས་དཔེར་ན་ང་རང་ཚོ་མགྲོན་ཁང་ནང་ལ་བསྡད་ཡོང་དུས་room number one་ནང་ལ་བསྡད་ཡོད་ན། ད་འདི་གཙང་མ་མི་འདུག་བཙོག་པ་འདུག་ང་room number two་ལ་འགྲོ་གི་ཡིན་ལབ་ནས་ཡང་room་གཞན་དག་ཅིག་ལ་ཡ་ཁང་པ་གཞན་དག་ཅིག་ལ་སྤོ་ཡ་ཡོད་རེད་བ། འོ་འདི་བཟོ་འདྲ་པོ་ཅིག་སྐྱེ་བ་འདི་ནས་གཟུགས་པོ་འདི་ཕར་བཞག་ནས་བདག་རྟག་པ་ཅིག་སྐྱེ་བ་རྗེས་མར་འགྲོ་བ་བཟོ་འདྲ་ཅིག་ང་ཚོ་བློ་ལ་ཤར་དགོས་པ་དེ་དེ་འདྲས་ཡོད་མ་རེད་ཟེར་ད། ཚེ་འདི་ཡི་ཕུང་པོའི་ནང་ནས་འཕོས་ཏེ་སྐྱེ་བ་ཕྱི་མའི་ཕུང་པོའི་ནང་དུ་འཛུལ་ཞུགས་བྱས་པ་ལྟ་བུའི་ཚུལ་དུ་སྐྱེ་བ་ལེན་པ་དེ་མ་ཡིན་ཟེར་དུས་ཡིན་ལབ་མཁན་སུ་རེད། ཕྱི་རོལ་པ། ཡིན་ལབ་མཁན་དེ་སུ་རེད། ཕྱི་རོལ་པ། ནང་པའི་སློབ་དཔོན་གྱིས་དེ་མ་རེད། མ་ཡིན་ཞིང་། གཅིག་བྱས་ཨང་ཀི་གཅིག་བྲིས་ཨ། ཨང་ཀི་གཅིག་བྱས་དེ་མ་རེད། ཡང་ཟེར་དུས་ཨང་ཀི་གཉིས་པ། ཡང་ཚེ་འདིའི་བདག་དེ་འགྱུར་བ་མེད་པར་སྐྱེ་བ་ཕྱི་མར་འཕོ་བ་ཡང་མ་ཡིན། གཉིས། གཉིས་བྱས། ད་གསུམ་པ་བྲིས་ཨ། དེ་བཞིན་དུ་རྒྱུས་མེད་དུ་སྐྱེ་བ་ལེན་པ་དང་། འཇིག་རྟེན་གྱི་བྱེད་པ་པོའི་བློའི་གཡོ་བ་ལས་སྐྱེ་བ་དང་། རྣམ་པར་ཤེས་པ་འགགས་ཏེ་རྒྱུན་ཡོངས་སུ་ཆད་ནས་སྐྱེ་བ་ཕྱི་མ་འབྱུང་བ་ཡང་མ་ཡིན། ད་གསུམ་འདུག་བ། མ་ཡིན་ལབ་ཡས་འདི་ལ་གསུམ་འདུག་བ། དེ་བཞིན་དུ་རྒྱུས་མེད་དུ་སྐྱེ་བ་ཡང་མ་ཡིན། འཇིག་རྟེན་བྱེད་པ་པོའི་བློའི་གཡོ་བ་ལས་སྐྱེ་བ་དང་། རྣམ་པར་ཤེས་པ་འགགས་ཏེ་རྒྱུན་ཡོངས་སུ་ཆད་ནས་སྐྱེ་བ་ཕྱི་མར་འབྱུང་བ་ཡང་མ་ཡིན། གསུམ་པ་ནང་ལ་ནང་གསེས་གསུམ་འདུག་ད་རེད་བ། མ་ཡིན། ད་འོ་ན་ག་རེ་རེད་ཟེར་ཡོང་དུས། མ་ག་ས་མ་ཡིན་པར། ཚེ་འདིའི་རྣམ་པར་ཤེས་པ་དང་རགས་པའི་ཕུང་པོ། རགས་པའི་ཕུང་པོ་སོ་སོར་ཁ་བྲལ། ཨོའི། ད་འདི་དོ་སྣང་ཞེ་པོ་ཅིག་སྤྲད་ཡ་དེ་ག་རེ་ལབ་སོང་། ཚེ་འདི་ལབ་སོང་། ཚེ་འདི་གི་རྣམ་པར་ཤེས་པ་དང་ཕུང་པོ་ཁ་བྲལ་ལབ་ཀྱི་མི་འདུག་བ། ཚེ་འདིའི་རྣམ་པར་ཤེས་པ་དང་རགས་པའི་ཕུང་པོ་ཁ་བྲལ། ཧ་གོ་སོང་ངས། ཕྲ་བའི་ཕུང་པོ་ཁ་བྲལ་ཡོད་མ་རེད་ད། ཚེ་འདི་གི་རྣམ་པར་ཤེས་པ་དེའི་བཞོན་པར་གྱུར་པའི་རླུང་ཁོ་རང་། རེད་བ། ལུས་ཕྲ་བ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ཚེ་འདི་གི་རྣམ་པར་ཤེས་པ་དང་དེའི་བཞོན་པར་གྱུར་པའི་རླུང་གཉིས་ཁ་བྲལ་བྱས་ཡོད་མ་རེད། དེ་འདྲ་ཡིན་ཙང་ཚེ་འདི་གི་རྣམ་པར་ཤེས་པ་དང་ཕུང་པོ་ཁ་བྲལ་བ་མེད། ད་ག་རེ་ཡོད། ཚེ་འདིའི་རྣམ་པར་ཤེས་པ་དང་རགས་པའི་ཕུང་པོ་ཁ་བྲལ་བ་ཡོད། རགས་པའི་ཕུང་པོ་ཟེར་དུས་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་རེད། ང་ཚོ་ཤི་དུས་མེ་སྲེག་བཏང་ཡ། ས་ལ་སྦས་ཡ། བྱ་བྱིའུ་ལ་སྤྲད་ཡ། དེའི་གཟུགས་པོ་ཅིག་འདུག་བ། འོ་དེ། བྱས་ཙང་ཚེ་འདིའི་རྣམ་ཤེས་དང་ རགས་པའི་ཕུང་པོ་གཉིས་དེ་ཁ་བྲལ་གྱི་ཡོད་ལབ་རེད། ཚེ་འདི་གི་རྣམ་ཤེས་དང་ག་རེ་ཁ་བྲལ་མེད། ཕྲ་བའི་ཕུང་པོ་ཁ་བྲལ་མེད་ལབ་པ་རེད་ད། བྱས་ཙང་ང་ད་ལས་འབྲས་ཀྱི་སྐད་ཆ་གི་ཐོག་ནས་ཞེད་སྣང་བྱས་ནས་ད་ཤི་གི་ད་ང་ཤི་གི་རེད་ཟེར་དུས་ཞེད་སྣང་བྱས་ན་ལས་འབྲས་ཐོག་ནས་ཞེད་སྣང་བྱས་ན་འགྲིག་གི་རེད། ད་ཡིན་ན་ངའི་གཟུགས་པོ་དེ་བཞག་ནས་ང་འགྲོ་རེད་ཟེར་དུས་སེམས་ཁྲལ་མ་བྱེད། གཟུགས་པོ་ཕྲ་མོ་དེ་ཡོད་རེད། ཧ་གོ་སོང་། ད་དུང་ལས་འབྲས་སྐད་ཆ་མ་བཤད་ན་རྒན་གོག་ཆགས་ནས་ད་དུང་བཤད་ན་དགའ་དགོས་རེད། ད་རྒན་གོག་ཆགས་དུས་གཟུགས་པོ་རྦད་ཁོ་རང་གོབ་ཏོ་ཆགས་ཚར་བ། ད་ཡིན་ན་ཡོད་རྒྱུ་རེད། ད་ཡང་གཟུགས་པོ་རྦད་གསར་པ་ཅིག་ལེན་ཡིན་ད་བསམ་ནས་དགའ་བཞིན་སྤྲོ་བཞིན་བསྡད་དགོས་རེད། ཁ་ཤས་འདི་འདྲ་འདུག་བ། ཤི་གི་རེད་ཟེར་ན་ད་དཔེར་ན་འུར་ཟེར་བ་ཐུག་འགྲོ་ཡ་ཅིག་འདུག་བ། དེ་འདྲ་བྱེད་དགོས་མ་རེད། བྱས་ཙང་ལྷག་པར་དུ་ནང་པ་སངས་རྒྱས་པ་ལ་ཕུང་པོ་ཕྲ་མོའི་སྐད་ཆ་དེ་ཡོད་རེད། ཕུང་པོ་ཕྲ་མོའི་སྒང་ནས་སྐད་ཆ་བཤད་ཡོང་དུས་རྣམ་ཤེས་ཕྲ་ཤོས་དེ་ཡང་རྣམ་པར་དག་པ་རེད། ལུས་ཕྲ་ཤོས། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་བཞོན་པར་གྱུར་པའི་ལུས་ཕྲ་ཤོས་རླུང་ཕྲ་ཤོས་གཉུག་མའི་རླུང་ཕྲ་ཤོས་དེ་ཡང་རྣམ་པར་དག་པ་རེད་ད། རེད་སོང་བ། དེ་ཡིན་དུས་རྣམ་པར་མ་དག་པའི་གཟུགས་ཕུང་དེ་གཡུག་རྒྱུ་ཡིན། རྣམ་པར་དག་པའི་གཟུགས་ཕུང་མངོན་དུ་གྱུར་ཡ་རེད་དྲན་ནས་དགའ་པོ་བྱས་བསྡད་ན་འགྲིག་གི་རེད། སྐྱིད་པོ་རེད་བྱས་ནས། ཡ་ཡ། ད་འདི་འདྲ་རེད། ཚེ་འདི་ཡི་རྣམ་པར་ཤེས་པ་དང་། ད་རྟགས་ཅིག་རྒྱག་ཚེ་འདིའི་རྣམ་པར་ཤེས་པ་དང་རགས་པའི་ཕུང་པོ་གཉིས་སོ་སོར་ཁ་བྲལ། རགས་པའི་ཟེར་དེ་རྟགས་རྒྱག་རེད་སོང་ཨ། རགས་པའི་ཕུང་པོ་སོ་སོར་ཁ་བྲལ་ཏེ། ཚེ་འདི་ཡི་སྣང་བ་ཡོངས་སུ་ནུབ་ནས། ཚེ་འདི་གི་སྣང་བ་ཅིག་ཡོད་རེད་བ། ཚེ་འདི་གི་སྣང་བ་ཚང་མ་ནུབ་ནས། ད་འདི་ཚོ་འདྲ་འདྲ་གོ་རྒྱུ་ཞིག་ཡོད་ན་ཡ། ཡ། ཨ་མཆོག་ཅིག་ཉན་དང་། ཚེ་འདི་གི་སྣང་བ་ཐམས་ཅད་ནུབ་ཟེར་གྱི་ཨ་འདུག་ཚེ་འདི་གི་སྣང་བ་ནུབ། ཚེ་འདི་གི་སྣང་བ་ནུབ་ཡོང་དུས། ཚེ་འདི་གི་ཟ་ཡ་བཏུང་ཡ་གོན་ཡ་འདི་ཚོ་ཚང་མ་མེད་པ་ཆགས་རེད། སོ་སོའི་བློ་ལ་ཡ་སྣང་བསྡད་ཡ་དེ་སྣང་མ་ཐུབ་པ་ཆགས་རེད། ཨོ་རེད་དོ། བྱས་ཙང་ཀ་ནང་པ་སངས་རྒྱས་པའི་ལུགས་ལ་གཅིག་གི་ཟས་གོས་གནས་མལ་ལ་སོགས་པ་ཚང་མ་རང་གི་སེམས་ལ་སྣང་ཙམ་རེད་ལབ་ཡ་དེ་ཏག་ཏག་འདུག་བ། རང་གི་སེམས་ལ་སྣང་ཙམ་རེད། རང་གི་སེམས་ལ་སྣང་བ་དེ་ནུབ་སོང་ན་དེ་གས་དེ་ཕ་གིར་ཡོད་པ་ཡིན་ན་ཡང་སོ་སོ་ལ་ཡོད་མ་རེད་ད། རེད་སོ། དེ་འདྲ་ཡིན་ཙང་རང་གི་འཛམ་བུ་གླིང་རང་གི་སྣང་ཙམ་རེད། ཧ་གོ་སོང་། གོ་སོང་། འཛམ་བུ་གླིང་རང་གི་སྣང་ཙམ་རེད་ལབ་དགོས་མ་རེད་ད། ཁྱོད་རང་གི་འཛམ་བུ་གླིང་ཁྱོད་རང་གི་སེམས་ལ་སྣང་ཙམ་རེད། ངའི་འཛམ་བུ་གླིང་ངའི་སེམས་ལ་སྣང་ཙམ་རེད། ར་འཕྲོད་སོང་། དེ་ཡིན་དུས། ངའི་གི་སྐྱིད་པོ་སྡུག་པོ་དེ་ངའི་སེམས་ལ་སྣང་ཙམ་རེད། ཁྱོད་རང་གི་སྐྱིད་པོ་སྡུག་པོ་ཁྱོད་རང་སེམས་ལ་སྣང་ཙམ་རེད། དེ་ཡང་འགྲིག་གི་འདུག་བ། ད་ངའི་སྐྱིད་པོ་སྡུག་པོ་དེ་ངའི་སེམས་ལ་སྣང་ཙམ་ཡིན་ཙང་སོ་སོ་བསམ་བློ་བཏང་སྟངས་དེ་བཏང་ཤེས་ན་ག་དུས་ཡིན་ན་སྐྱིད་པོ་རེད། བཏང་མ་ཤེས་ན་ཕ་གི་སྐྱིད་པོ་ཡོད་ན་ཡང་སོ་སོ་ལ་སྡུག་པོ་རེད། རེད་སོང་བ། བྱས་ཙང་ནང་པའི་ལྟ་གྲུབ་དེ་ཚོ་གི་ཞེ་པོ་ཅིག་འདུག་བ། ཅིག་མ་གོ་མ་ཐོས་པ་མང་པོ་ཅིག་གོ་གི་འདུག་བ། བྱས་ཙང་ཚང་མ་རང་ལ་རག་ལས་ཡོད་རེད། སྐྱིད་པོ་སྡུག་པོ་ལབ་ཡས་དེ་རང་ངོས་ནས་གྲུབ་པ་ཡོད་མ་རེད། རང་གི་སེམས་ལ་སྣང་བའི་དབང་གིས་བཞག་རྒྱུ་རེད། དེ་མ་གཏོགས་གང་ཡང་ཡོད་མ་རེད་ད། རེད་སོང་། བྱས་ཙང་ཀ་སྐྱིད་པོ་བཏང་ཐུབ་ན་སྐྱིད་པོ་བཏང་ཤེས་ན་མཁས་པ་ཡིན་ལབ་པ་རེད། སྐྱིད་པོ་བཏང་མ་ཤེས་ན་དེ་ནི་ཕྱི་རོལ་དོན་དུ་གྲུབ་པ་རང་ངོས་ནས་གྲུབ་པ། ད་དེ་ཚོ་གྲས་དེ་གི་རྙོག་དྲ་བསླང་གི་བྱས་ནས་དེ་ནི་ག་དུས་ཡིན་ནས་བུ་སུ་དོག་པོ་ཞེ་པོ་ཅིག་སྒང་ནས་བསྡད་དགོས་ཡ་ཆགས་ཀྱི་རེད་བ། བྱས་ཙང་རྙོག་དྲ་ཡོངས་རྫོགས་ང་རང་སེམས་ཀྱི་སྣང་ཙམ་རེད་ཟེར་ཅིག་གི་ལྟ་བ་དེ་སླེབས་ན་དཔེ་ཁྱད་པར་འགྲོ་གི་རེད། ཡ་དེ་རྟགས་ཅིག་བརྒྱབ། ཚེ་འདི་ཡི་སྣང་བ་དེ་ལྟོ་དེ། ཕུང་པོ་སོ་སོ་ཁ་བྲལ་ཏེ། ཚེ་འདི་ཡི་སྣང་བ་ཡོངས་སུ་ནུབ་ལབ་ཡ་དེ་ལ་བསམ་ཐག་ཡག་པོ་ཅིག་བརྒྱབ། ཚེ་འདིའི་སྣང་བ་ཡོངས་སུ་ནུབ་ག་བ་ལ་ནུབ་རེད། དེ་དྲི་བ་བཏང་དགོས་རེད། ཧ་གོ་སོང་ཨ། སྣང་བ་ཡོངས་སུ་ནུབ་ས་དེ་ག་བ་ནུབ་རེད་ཟེར་བཏང་བ་རེད། ག་བ་ནུབ་རེད་ཟེར་དུས་ངའི་སེམས་ལ་ནུབ་རེད་ལབ་པ་ཡིན་ན། འོ་ན་སྣང་བ་སྐྱེ་བ་དེ་ག་ནས་སྐྱེས་རེད་ཟེར་ཡང་དྲི་བ་བཏང་དགོས་རེད། ངའི་སེམས་ནས་སྐྱེས་རེད་བྱས་ཙང་མི་བྱེད་དགུ་བྱེད་བྱེད་མཁན་སོ་སོའི་སེམས་དེ་རེད་འདུག་བ། སྐྱེ་ཡོང་མཁན་དེ་སོ་སོའི་སེམས་ཀྱིས་སྐྱེ་ཡོང་གི་འདུག་བ། ནུབ་ས་དེ་ཡང་སོ་སོའི་སེམས་ལ་ནུབ་འགྲོ་གི་འདུག་བ། འོ་དེ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། སེམས་འདི་རེད་ད་ཚང་མ། ཡ། སྐྱེ་བ་ཕྱི་མའི་རྣམ་ཤེས་དང་ཨ་ཀ་ས་ཚེ་འདི་ཡི་སྣང་བ་ཡོངས་སུ་ནུབ་ནས་ལབ་རེད། ད་ད་དུང་པའི་ནང་པ་སངས་རྒྱས་པའི་གི་ལྟ་བ་མཐར་ཐུག་ཡུལ་ཅན་གྱི་ལྟ་བ། དེ་ནང་ནས་པའི་སྔགས་ནས་བཤད་པའི་ལྟ་བ། བླ་མེད་ཀྱི་ལྟ་བ་ལ་མར་ནུབ་ན་ད། ཚེ་འདི་ཡི་སྣང་བ་ཡོངས་སུ་ནུབ་ཟེར་ཡ་དེ། འོ་ད། ཅིག་གི་རྫོགས་ཆེན་གྱི་གཞུང་ལ་བལྟས་ཡིན་ན་རིག་པ་ལ་ནུབ་འགྲོ་གི་ད། ཚེ་འདི་གི་སྣང་བ་ཡོངས་སུ་རྫོགས་པ་དེ་རྫོགས་པ་ཆེན་པོ་རིག་པའི་ངང་ལ་ནུབ་འགྲོ་གི་རེད། ད་ཅིག་གི་དཔལ་ས་སྐྱ་ཡིན་ན་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་དེ་ནང་ལ་ནུབ་འགྲོ་གི་རེད་ད། ད་ཅིག་ནི་མཉམ་མེད་བཀའ་བརྒྱུད་ཡིན་ན་ཕྱག་རྒྱ་ཆེན་པོ་གི་ལྟ་བ་ཟེར་དེ་ནང་ལ་ནུབ་འགྲོ་གི་རེད་ད། རི་བོ་དགེ་ལུགས་པ་ཡིན་པ་ཡིན་ན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་དེ་ལ་ནུབ་འགྲོ་གི་རེད་ད། རེད་སོང་ཨ། བྱས་ཙང་ཀ་ཚང་མ་གཉུག་མའི་ཤེས་པ་ཤེས་པ་ཤིན་ཏུ་ཕྲ་བ་གི་ནས་སྣང་བ་འདྲ་མི་འདྲ་ཡར་སྐྱེ། ཡང་སྣང་བ་འདྲ་མི་འདྲ་ཡོད་ཡ་དེ་ཚང་མ་ནུབ་ས་དེ་ལ་ནུབ། དེ་འདྲ་བྱས་ནས་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། དངོས་གནས་དྲང་གནས་པའི་ཀུན་གཞི་རྒྱུ་རྒྱུད་ཟེར་ནས་དཔལ་ས་སྐྱའི་གི་གཞུང་ནས་གསུང་ཡ་དེ་ད་དེ་འདྲ་རེད་འདུག་བ། ཀུན་གཞི། ཤེས་བྱ་ཀུན། ཤེས་བྱ་ཡོངས་སུ་རྫོགས་པ། ཤེས་བྱ་ཀུན་ཐམས་ཅད་འོང་ས་གི་གཞི། ཨོ་ད་དེ་རེད། ད་དེ་འདྲ་རེད་ད། སོ་སོའི་ཤེས་བྱ་ཚང་མ་སོ་སོ་གི་འདི་ནས་ཡར་ཡོང་བསྡད་ཀྱི་ཡོད་རེད། དེ་བསམ་བློ་ཡག་པོ་ཅིག་བཏང་ན་དེ་དངོས་གནས་དྲང་གནས་ཞེ་པོ་ཅིག་ཡོད་རེད་ད་དེ། སྣང་བ་ཡོངས་སུ་ནུབ་ནས་བྱས། རྣམ་པར་ཤེས་པ་དེ་ཉིད་ཀྱི་རྫས་རྒྱུན། སྐྱེ་བ་ཕྱི་མའི་རྣམ་ཤེས་དང་མཚམས་སྦྱར་བ་ན། བདག་དེས་སྐྱེ་བ་ལེན་པར་འཇོག་པ་ཡིན་ནོ། དེ་རྟགས་རྒྱབ། གཞུང་མ། ནང་པ་སངས་རྒྱས་པའི་གི་ཚན་རིག་གཞི་བཞག་བྱས་ན། ནང་པའི་ཚན་རིག་གཞི་བཞག་བྱས་ན། སྐྱེ་བ་ལེན་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ལབ་ན། ད་ལན་འདི་རྒྱག་འོ་ད། འདི་སོང་བ། འོ་ད་དེ་རེད། ཡ་ལན་ག་ནས་ག་ཡི་བར་དུ་བརྒྱབ་སོང་། ཚེ་འདིའི་རྣམ་པར་ཤེས་པ་དང་རགས་པའི་ཕུང་པོ་སོ་སོར་ཁ་བྲལ་ཏེ། ཚེ་འདིའི་སྣང་བ་ཡོངས་སུ་ནུབ་ནས། རྣམ་པར་ཤེས་པ་དེ་ཉིད་ཀྱི་རྫས་རྒྱུན་སྐྱེ་བ་ཕྱི་མའི་རྣམ་ཤེས་དང་མཚམས་སྦྱར་བ་ན། བདག་དེས་སྐྱེ་བ་ལེན་པར་འཇོག་དེ་རེད་དོ། རྟགས་བརྒྱབ་པ་དེ་བར་དུ་རྟགས་སྐྱོན་ཨ། ཡ། ཨོ་ཡ། དེའི་འགྲིག་པ་བྱས། སྦྱར་བ་ན་སྐྱེ་བ་ལེན་པར་འཇོག་པ་ཡིན་ནོ། ད་ངས་ཁྱེད་རང་ཚོ་ད་ལྟ་འདི་དྲན་ཐོག་ཚེ་སློབ་སྦྱོང་ཏོག་ཙམ་མང་ཙམ་བྱས་ཨ། རེད་སོང་ཨ། ག་ཚོད་སློབ་སྦྱོང་མང་པོ་བྱས་ན་མཐོང་རྒྱ་ཐོས་རྒྱ་དེ་ཞེ་པོ་ཅིག་དེ་ནང་ནས་ནང་པའི་གི་དེ་ཅིག་གི་ཤེས་ཡོན་དེ་ཚོ་སློབ་སྦྱོང་བྱས་པ་ཡིན་ན། ཅིག་ནང་བསམ་བློ་དང་འབྲེལ་བའི་ཐོག་ནས་ཤེས་ཡོན་རྒྱ་ཆེ་མུ་མེད་པ་ཅིག་སླེབས་འགྲོ་གི་རེད། དེ་ནས་ངས་ཉམས་མྱོང་ཅིག་ཞུ་གི་ཡིན་ད། སྐབས་རེ་ག་འདྲ་ཡོད་ལབ་ན། སྒོམ་རྒྱབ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 ་ནས་དཀོན་མཆོག་ལ་གསོལ་བ་འདེབས། སྒོམ་རྒྱབ་ནས་ཧ་མ་གོ་ཡ་གནས་ཚུལ་ཅིག་དཔེ་བླ་མ་དཔེ་ཅིག་དངོས་གནས་ཤེས་ཡོན་ཡོད་བསྡད་མཁན་ཉམས་མྱོང་ཡོད་མཁན་འདི་འདྲ་ཅིག་འཕྲད། དཔེ་ཆ་འདི་ཡང་ཚད་དང་ལྡན་པ་ཅིག་འཕྲད་བྱས་ནས་སློབ་སྦྱོང་བྱས་ན། ཕ་གི་དཔེ་སྒོམ་རྒྱབ་ནས་ཅིག་སྨོན་ལམ་རྒྱབ་ནས་ཅིག་ཤེས་ཡ་ཅིག་མ་ཤེས་བསྡད་པ་ཅིག་དེ་ཤེས་དགོས་རེད། ངས་ཁ་སང་ཞུས་ཡིན་པ། ལོ་50 60་སྒོམ་རྒྱག་ཡིན་ཟེར་ལབ། དཀོན་མཆོག་གསུམ་ངོ་མ་ཤེས་པ། སྐྱབས་འགྲོ་ངོ་མ་ཤེས་པ་ཨ་ད་ཡོད་རེད་བ། ད་ང་ཚོས་སྒོམ་འདྲ་པོ་དེ་འདྲ་ཞེ་པོ་མ་བརྒྱབ་ན་ཡང་དཔེ་ཆ་ནང་ལ་སྐྱབས་འགྲོ་འགྲེལ་བཤད་དེ་ཅིག་བརྒྱབ། ད་དུང་དེ་སྒང་ལ་སྒོམ་ཏོག་ཙམ་བརྒྱབ་ན། ལོ་གཉིས་གསུམ་ནང་ལ་ཁྲག་ཁྲག་ཅིག་བློ་ལ་ཤར་ཡ་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། བྱས་ཙང་ཅིག་གིས་སློབ་སྦྱོང་མ་ཤེས་ནས་ཤེས་ཡོན་ལབ་ཀྱི་འདུག་བ། ཤེས་ཡོན། བྱས་ཙང་ཁོ་ལ་དོ་སྣང་སྤྲད་བསྡད་ན་ཤེས་བྱ་མང་པོ་ཅིག་ཤེས་པའི་ཡོན་ཏན་རང་ལ་ཐོབ་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྒོམ་ཐོག་ནས་ཤེས་ཡ་གཅིག་ཡོད་རེད། སྒོམ་ལ་ལྟོས་མེད་ཀྱི་ཤེས་ཡ་གཅིག་ཡོད་རེད། སློབ་གཉེར་ཚད་དང་ལྡན་པ་བྱུང་ན་སྒོམ་ལ་ལྟོས་མེད་ཀྱི་ཤེས་ཡ་རིགས་མང་པོ་ཅིག་མགྱོགས་པོ་ཞེ་པོ་ཅིག་ཤེས་ཡ་ཅིག་ཡོད་རེད། བྱས་ཙང་འདི་ཡིན་ཙང་བླ་མ་ཅིག་མ་ནོར་བ་ཅིག་དགོས་རེད། གདམས་ངག་མ་ནོར་བ་དགོས་རེད་ཟེར་དེ་རེད། དེ་ནོར་ན་ཡང་མགོ་ལོག་རྩིས་པ་རེད་བ། འོ་ད་དེ་རེད། འོ་ད་འདུག་ས་རེད། ད་དེ་ནི་མ། རྣམ་པར་ཤེས་པ་དེ་ཡིན་དེ་འགྲིག་སོང་ཡ། ད་དེ་གཞུག་དེ་ཟེར་ཡ་དེ། བདག་དེ་སྐྱེ་བ་ལེན་པར་འཇོག་པ་ཡིན་ནོ། ནང་པའི་གཞུང་རྣམས་ལས་རིགས་པ་དང་དཔེ་ཡི་སྒོ་ནས་སྐྱེ་བ་སྔ་ཕྱི་སྒྲུབ་པའི་རྣམ་གཞག་རྒྱ་ཆེར་འབྱུང་བའི་ཚུལ་རྣམས་ཞིབ་པར་ལྟ་གྲུབ་ཀྱི་སྐབས་སུ་ཤེས་པར་བྱའོ། ས་ད་ད་རིང་འདིར་བཞག་ཞུ། སྡེ་ཚན་གཅིག་ཚར་སོང་ཨ། རྟགས་སྐྱོན་ཨ། ཁྲིད་མཚམས་འདི།